གཡུག་སྙམ་བཏང་ནས་རྙིང་པ་དང་ཚིག་གི་ལྷ་དང་ཚིག་གི་ཚིག་དང་ཚིག་གི་ཚེ་དང་བསྟོད་པ་དང་ཚིག་གི་གནས་དང་ཚིག་གི་གདངས་དང་ཚིག་འོད་དང་ཚིག་གི་ལུ་གུ་རྒྱུད་དང་། དུར་རྗེས་དང་དུད་འགྲོ་དང་གཟི་བརྗིད་དང་དྲི་མེད་དུར་བ་དང་དྲི་མེད་དང་དུར་བ་དང་སྙེ་མ་དང་ཆུ་འཕྱང་དང་ལྟོ་དང་འཁྱག་པ་དང་འཁྱག་དང་། དེ་ནས་ཆུ་འཕྱང་དང་ཆུ་འཕྱང་དང་ཆུ་འཕྱང་ཤེས་དང་ཡང་སྦྲང་བུ་དང་ཕྲུ་གུ་དང་ཕྲུ་གུ་སྟེར་བ་དང་འགྲོ་བ་དང་སློབ་མ་དང་སློབ་མའི་མགྲིན་པ་དང་རབ་མཆོག་མ་དང་རབ་གསལ་ཏེ། དེ་ལྟར་རྡོ་རྗེ་ཕྲེང་བ་ལས་གསུངས་པའི་ལྟེ་བའི་རྩ་འདབ་64་རྣམས་ཀྱི་མིང་དེ་དང་དེ་བཏགས་པ་ཡིན་ཟེར། དེ་རྣམས་ནི་མང་ཆེ་བ་ཐམས་ཅད་བྱེད་ལས་ལ་བརྟེན་ནས་མིང་བཏགས་པ་དང་། འགའ་ཞིག་ནི་ཕར་དབྱིབས་ལ་བརྟེན་ཏེ་མིང་བཏགས་ཡོད་པ་དེ་ལྟ་བུ་ཡིན་པ་འདྲ་འདུག་ཟེར། ད་དེ་མིང་ཅིག་མི་འདུག་མིང་རང་རེད། ད་དེ་རིང་དེ་རེད་ད། ད་ལྟ་སྤྱིར་བཏང་གི་འཁོར་ལོ་དེ་ཐམས་ཅད་ཀྱི་འགྲོ་ཚུལ་ཡང་ཙམ་གྱིས་ཤེས་ན། མིང་དེ་ཐམས་ཅད་ད་མིང་བཏགས་བཞག་པ་རེད། གཙོ་ཆེ་བ་མང་ཆེ་བ་བྱེད་ལས་ལ་བརྟེན་བཞག་པ་ཅིག་ཡིན་དུས་དེ་ག་ལེ་ལས་སླ་གི་རེད་ཟེར་ག་ལེ་སོང་ནས་གསུང་བ་ལ་ཆོག་ཨ། So these ཕྱི་དྲོ་རྩ་ཡི་རྣམ་གཞག་འགའ་ཞིག་བཤད་པ་ཉན་པ། དེས་མཚོན་ཏེ་བསམ་པ་དགེ་བ་བསྐྱེད་པ། དེ་ཚོ་དང་དགེ་བའི་རྩ་བ་འདིས་མཚོན་ཏེ་དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་བའི་རྩ་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད་བསྡུས་ཤིང་བསྡམས་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ཡོངས་སུ་བསྔོ་བ་དང་། དེ་ནས་དེ་དག་མ་ཐོབ་ཀྱི་བར་དུ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་ཏུ་ཆོས་ཀྱི་རྒྱལ་པོ་འགྲོ་མགོན་བཀའ་བརྒྱུད་པ་ཡི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་གེགས་མེད་དུ་འགྲུབ་པ་དང་། དེ་དག་གི་མཐུ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་སུ་ཆར་ཆུ་དུས་སུ་འབབ། ལོ་ཕྱུགས་རྟག་ཏུ་ལེགས། ནད་མུག་མཚོན་འཁྲུག་ཐམས་ཅད་རྒྱུན་ཆད་ནས་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་ཡང་དག་པ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་མཆོད་དོ། སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་བ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གིས་ཞལ་གསུང་ལྟ་བའི་མན་ངག་གེ་སར་འཛུམ་པའི་མདངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེའུ་འབྲུ་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་ཀྱི་འདབ་མ་ཀུན་ནས་བསྐྱོད་རེ་འཇིག་རྟེན་གསུམ་གྱི་ཁོང་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློའི་རྒྱ་མཚོར་བྱོན། གང་ལ་བསྟེན་ན་ཉེས་པའི་ཚོགས་ཞི་བའི། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བ་ཡི། ཀུན་ཏུ་ཀུན་འབྱུང་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། གང་གིས་སེམས་མཆོག་རང་གི་རི་རབ་ལ་གནས། མན་དཱ་ར་སྡོང་ལ་ཆོས་རྣམས་ཞེས་དང་། ལྡིང་ཀ་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རིར་གནས་པར་གྱུར་མཁན། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་ཤར་ན་འདིར་བཞུགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཁྱེད་ཀྱི་དམ་པའི་ཆོས་ཉིད་ཤར་ན་འདིར་བཞུགས་ཤིག། གང་དག་རབ་འབྱོར་མཆོག་ཏུ་སྦྱོང་མཁན་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ན་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྲིད་རྒྱུ་གཉིས་ཀྱི་མཐའ་ལ་མི་གནས་པ་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་སྙམ་དུ། དོན་གཉིས་སམ་ཟུར་གཉིས་དང་ལྡན་པའི་བསམ་པ་རྣམ་པར་དག་པ་རིན་ཆེན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་བཏང་ནས། ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་མདོ་རྒྱུད་བསྟན་བཅོས་དྲི་མ་མེད་པ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ། བླང་དོར་མ་འཛོལ་བའི་ཚུལ་གྱིས་གསལ་བཏབ་པ་སྟེ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་རྣམ་པ་ལྔ་སྤངས་ནས་འདུ་ཤེས་བཞི་དང་ལྡན་པ་དང་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པ་སྤྱོད་ལམ་གཞན་བསྟེན་པ་བཅས་ཀྱི་སྒོ་ནས་ལེགས་པར་གསན་འཚལ་ཟེར། དེ་ཁྱེད་རང་ག་ལེ་ཅིག་བརྗོད་ན། First, as ever, Rinpoche is requesting us to start by དཔལ་དུས་ཀྱི་འཁོར་ལོ་དང་། རྡོ་རྗེ་ཕྲེང་བ། འཁོར་ལོ་སྡོམ་པ། སྡོམ་འབྱུང་ལ་སོགས་པ་དེ་ལྟ་བུ་རྒྱུད་སྡེ་མང་པོ་གི་རྫོགས་རིམ་ཟབ་མོ་གི་དོན་ལས་མཐའ་དག་ཕྱོགས་གཅིག་ཏུ་བསྡུས་ཏེ་བརྩམས་མཛད་པ། རྒྱལ་བའི་དབང་པོ་ཀརྨ་པ་རང་བྱུང་རྡོ་རྗེ་ཞལ་སྔ་ནས་མཛད་པའི་ཟབ་མོ་ནང་གི་དོན་དེ་ཉིད་ཡིན། དེ་ལ་དེ་ནི་ཀླད་ཀྱི་དོན་དང་གཞུང་གི་དོན་དང་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་དེ་ནི་ཐོག་མར་དགེ་བ་ཀླད་ཀྱི་དོན་བཤད་པ་གོང་དུ་སོང་ནས། ད་གཉིས་པ་བར་དུ་དགེ་བ་གཞུང་གི་དོན་བཤད་པ་དེ་ལ་གཞུང་དོན་ལེའུ་11་དུམ་བུ་11་ཡོད་པ་ལས་དུམ་བུ་གཉིས་གོང་དུ་སོང་ཚར། ད་ལྟ་དེ་ནི་དུམ་བུ་གསུམ་པ་ཡིན། དུམ་བུ་གསུམ་པ་དེ་ཉིད་ལ་རྩ་བཤད་པའི་སྐབས་རེད། རྩ་ཐ་མལ་པའི་ལུས་ལ་ཡོད་པ། རྡོ་རྗེ་ལུས་ཀྱི་གནས་ལུགས། དེ་ནི་དེ་ལ་དེ་ནི་རྩ་རླུང་ཐིག་ལེ་རྣམ་པ་གསུམ་ལས་གྲུབ་པ་ཡིན་པས་ན། དེ་ནི་དེའི་གི་གནད་དུ་བསྣུན་ནས་སྐུ་གསུམ་མངོན་དུ་འགྱུར་བ་བྱེད་དགོས་ན། ངེས་པར་དུ་རྩ་རླུང་ཐིག་ལེ་རྣམ་པ་གསུམ་པོ་དེ་གནད་དུ་བསྣུན་དགོས་པ་ཡིན། གནད་དུ་བསྣུན་དགོས་པ་ཡིན་ན། དེ་ནི་དང་པོ་ནས་དེའི་གི་དེ་ནི་དོན་དག་དེ་ཤེས་དགོས་པ་རེད། དེ་ཡིན་དུས་དང་པོ་རྩ་རླུང་ཐིག་ལེ་གནས་ས་གི་རྟེན་གྱུར་པའམ་དེ་ལུས་ཇི་ལྟར་ཆགས་པའི་ཚུལ་དང་གྲུབ་པའི་ཚུལ་ཐམས་ཅད་ཁ་སང་གོང་དུ་བཤད་པ་དེ་ལྟར་ཏེ། དེ་ནི་ལུས་དེ་ལ་གནས་པའི་དེ་ནི་རྩ་ཡི་རྣམ་གཞག་མ་ཤེས་ན་རྩ་གནད་དུ་བསྣུན་མི་ཤེས། དེ་ཡིན་དུས་ཐོག་མར་རྩ་ཡི་རྣམ་གཞག་ཤེས་པ་བྱེད་དགོས་པ་རེད། རྩ་ཡི་རྣམ་གཞག་ལུས་འདི་ཉིད་ལ་ད་བ་སྤུའི་བུ་ག་བྱེ་བ་ས་ཡི་གྲངས་དང་མཉམ་པའི་རྩ་མང་པོ་ཅིག་དེ་ནི་ཡོད་པ་རེད་དེ། དེ་གཙོ་ཆེ་བ་གཙོ་ཆེ་བ་དེ་ང་ཚོའི་གནད་དུ་བསྣུན་བྱ། དེ་ནི་སྲིད་པར་དེ་ནི་འཁྱམ་པར་བྱེད་པའི་བྱེད་ལས་དང་ལྡན་པ། དེའང་གཙོ་ཆེ་བ། དེ་གནད་དུ་བསྣུན་ནས་མྱང་འདས་འགྲུབ་པར་བྱེད་པའི་བྱེད་ལས་དང་ཡང་དེ་ནི་འགྱུར་ཐུབ་པ། དེ་ཡང་གཙོ་ཆེ་བ་ཡིན་པ། རྩ་རགས་པ་རྣམས་དེ་ནི་ཤེས་པ་བྱེད་དགོས་པ། དེ་ཡིན་དུས་དེ་ནི་རྩ་ཡི་རྣམ་གཞག་ཤེས་དགོས་པ་རེད། ཁ་སང་གོང་དུ་གཙོ་ཆེ་བ་རྩ་ཡི་གཙོ་མོ་རྣམ་པ་གསུམ། དབུ་རྐྱང་རོ་གསུམ། ད་དེ་ལས་གྱེས་པའི་འཁོར་ལོ་བཞི། འཁོར་ལོ་དྲུག་འཁོར་ལོ་18་ལ་སོགས་པ་རྣམས་རིམ་པ་རིམ་པར་བསྟན་པར་བྱེད་པ་ལ་རྩ་ཡི་གཙོ་མོ་གསུམ། དེ་ནི་དབུ་རྐྱང་རོ་གསུམ་གྱི་རྣམ་གཞག་དེ་ཡང་ཙམ་གྱིས་ཁ་སང་ང་ཚོའི་མིག་ལམ་ལ་འཆར་ཚེ་ད་ཧ་ལམ་ཅིག་ད་དེ་འདྲ་ཡོད་བསམ་པ་ཅིག་ཤེས་ཚར་བ་རེད། དེ་ནས་ད་ད་ལྟ་རྩ་འཁོར་ལོ་བཞིའི་རྣམ་གཞག་གཙོ་ཆེ་བ་འཁོར་ལོ་རྣམ་པ་བཞི་བསྟན་གྱི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་ཁ་སང་ཐོག་མ་དེ་ནི་ལྟེ་བའི་འཁོར་ལོ་གི་དེ་ནི་རྣམ་གཞག་བཤད་པ་རེད། ལྟེ་བའི་འཁོར་ལོ་དེ་དང་པོ་བསྟན་དགོས་ཟེར་གྱི་རྒྱུ་མཚན་དེ་ལུས་དང་པོ་ཆགས་པའི་ཚེ་ན་ཡང་ལྟེ་བ་ནས་ཆགས་ཡོད་པ་རེད། རྩ་དང་པོ་ཆགས་པའི་ཚེ་ན་ཡང་ལྟེ་བ་ནས་ཆགས་ཡོད་པ་རེད། དེ་ནས་མངལ་གནས་ཀྱི་ལྟེ་བ་དེ་དང་མ་ཡི་བུ་སྣོད་གཡས་གཡོན་གྱི་རྩ་རྣམ་པ་གཉིས་པོ་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ལྷན་ཅིག་ཏུ་འབྲེལ་ནས་ལུས་དང་པོ་ཆགས། དེ་ནས་ཆགས་པའི་གི་ཚེ་ན་དེ་ནི་རྩ་རྣམ་པ་གསུམ་ཀ་དེ་འོ་དེ་ནས་སྐྱེ་བ་ཡིན་པའི་རྒྱུ་མཚན་གྱིས་ཐོག་མ་ལྟེ་བའི་རྩ་བསྟན་པ་རེད། དེ་ལ་གཙོ་ཆེ་བ་ད་ལྟ་གནད་དུ་བསྣུན་བྱ་ཡིན་པ། དེ་ནི་དབྱུ་གུ་64་མཚོན་པར་བྱེད་པའི་གི་དེ་ནི་རྩ་འདབ་64་པོ་ཐམས་ཅད་ཀྱི་གནས་ཚུལ་གྱིས་བཤད། དེ་རེ་རེ་གི་མིང་དེ་རྡོ་རྗེ་ཕྲེང་བའི་གི་ལུང་ལས་གསུངས་པ་ཐམས་ཅད་ཁ་སང་གོང་དུ་བསྟན་ཚར་བ་དེ་རེད། ད་དེ་རིང་ད་རྩ་འདབ་གཉིས་པ་སྙིང་ག་ཆོས་ཀྱི་འཁོར་ལོའི་རྩ་འདབ་དེ་བཤད་པ་རེད། ད་ཁྱེད་རང་བརྗོད་ན་ང་མ་སོང་། བུ་དང་མ། ད་སྙིང་ག་གི་རྩ་འདབ་བཤད་པ་རེད། ད་སྙིང་གི་འཁོར་ལོའི་རྩ་འདབ་རྩ་བརྒྱད་མིང་ངེས་ཤེས་པ་དེ་སྙིང་ག་ཆོས་ཀྱི་འཁོར་ལོ་ཟེར་གྱི་ཡོད་རེད། སྙིང་ག་ཆོས་ཀྱི་འཁོར་ལོ་དེ་ཉིད་ལ་རྩ་འདབ་བརྒྱད་ཡོད་པ་ཡིན། དེ་སྙིང་ག་ཆོས་ཀྱི་འཁོར་ལོ་ཟེར་དགོས་ཀྱི་དེ་འདིའི་རྩ་དེ་གཙོ་ཆེ་བ་གནས་ས་སྙིང་གི་ཐད་ན་གནས་ཤིང་། ཡིད་ཀྱི་རྣམ་པར་ཤེས་པ་ཅིག་ཡོད་རེད་བ། རྣམ་ཤེས་ཀྱི་དོན་དུ་དེ་ཡིད་ཀྱི་རྣམ་ཤེས་དེ་དེ་ནི་ཕྱི་རོལ་ཡུལ་ལ་དེ་ནི་འཕྲོ་ཞིང་སྐྱེ་ཞིང་མཆེད་པར་བྱེད་པའི་གི་དེ་ནི་གནས་ཡིན་པའི་ཕྱིར་ན་སྙིང་ག་ཆོས་ཀྱི་འཁོར་ལོ་ཟེར། དེ་འཁོར་ལོ་ཟེར་རྒྱུ་དེ་ཁ་སང་གོང་དུ་ཞིབ་ཀ་འཁོར་ལོ་བཞི་ཀ་འདྲ་འདྲ་རེད། ཕར་རྩ་དབྱིབས་ལ་བལྟས་ན་འཁོར་ལོ་དང་འདྲ་བའི་རྒྱུ་མཚན་གྱིས་འཁོར་ལོ་དང་། སྙིང་ག་ཆོས་ཀྱི་འཁོར་ལོ་ཡིད་ཀྱི་རྣམ་པར་ཤེས་པ་དེ་ཡུལ་ལ་སྐྱེ་ཞིང་མཆེད་པར་བྱེད་པའི་ཚེ་ན་དེའི་གི་དེ་ནི་ཉོན་མོངས་རགས་པ་ཕྲ་བ་ཚང་མ་ཐམས་ཅད་བཅོམ་པའི་ནུས་པ་དང་ལྡན་པའི་ཕྱིར་ན་དེ་ཆོས་ཀྱི་འཁོར་ལོ་ཞེས། འཁོར་ལོ་ཞེས་པའི་གི་མིང་དེ་མི་མཐུན་ཕྱོགས་འཇོམས་པར་བྱེད་པའི་གི་ཆ་ནས་འཁོར་ལོ་བཏགས་པ་གཅིག་དང་། དབྱིབས་འཁོར་ལོ་དང་འདྲ་བའི་ཕྱིར་ན་འཁོར་ལོ་བཏགས་པ་ཡིན་ཟེར། ད་དེ་འཁོར་ལོ་ཚང་མ་ལ་སྦྱར་གྱི་རེད་ཨ། འདིའི་རྩ་འདབ་མ་འཁོར་ལོ་རྣམ་པ་བཞི་ཀ་དེ་ལ་གི་དེ་ནི་འཁོར་ལོ་ཞེས་པའི་གི་དོན་དེ་ངེས་དོན་དུ་སྦྱར་བ་ཡིན་ན། སད་པའི་གནས་སྐབས་དང་རྨི་ལམ་གྱི་གནས་སྐབས་དང་གཉིད་འཐུག་གི་གནས་སྐབས་དང་སྙོམས་འཇུག་གི་གནས་སྐབས་ཏེ་གནས་སྐབས་རྣམ་པ་བཞིའི་སྒྲིབ་པ་ཐམས་ཅད་རྩ་གནད་དུ་བསྣུན་པ་ལ་བརྟེན་ནས་རིམ་གྱིས་སྦྱོང་སྟེ་མཐར་སྐུ་བཞི་དང་ཡེ་ཤེས་བཞི་དེ་ནི་ཐོབ་པར་བྱེད་པའི་གི་གནས་སུ་བསྟན་ཡིན་པའི་ཕྱིར་ན་དེ་འདི་འཁོར་ལོ་ཞེས་པའི་གི་མིང་ད་ངེས་དོན་ལྟར་དུ་བཤད་པ་ཡིན་ན་དེ་འདྲ་རེད། ཐུན་མོང་ལྟར་དུ་བཤད་པ་ཡིན་ན་ད་དབྱིབས་འཁོར་ལོ་དང་ཕྱོགས་འདྲ་ཞིང་དེ་ནི་གནས་པའི་ཕྱིར་ན་ནི་འོ་ད་དེ་འཁོར་ལོ་ཟེར། སྙིང་ག་ཆོས་ཀྱི་འཁོར་ལོ་ལ་གཙོ་ཆེ་བའི་རྩ་འདབ་རྣམ་པ་བརྒྱད་ཡོད་ཟེར། ད་འདི་ཚོ་ཐམས་ཅད་ཐུན་མོང་གི་སྨན་གཞུང་ནང་འདྲ་ཅིག་བཤད་པ་ཡིན་ན་ཚང་མ་ལ་རྩ་འདབ་500 500་རེ་ཡོད་རེད། སྙིང་ལ་གནས་ཤིང་རྩ་འདབ་500འི་སྐོར་ཟེར། ད་ལྟ་བོད་ཀྱི་སྨན་གཞུང་ནང་ལ་རྩ་ཡི་འདབ་མ་500་རེ་ཡོད་ཟེར་ཡོད་རེད། 500་དེ་རྩ་ཡི་འདབ་མ་ཞེས་འདི་འདྲའི་ཞིག་འཁོར་ལོ་ལྟ་བུ་དེ་བོ་བཤད་ཡོད་མ་རེད། ལུས་ཐ་མལ་དུ་ཡོད་པ་དེ་ཡི་གནས་ཚུལ་ལ་བཤད་དུས་དེ་ལས་གྱེས་ཤིང་དེའི་བྱེད་ལས་དང་ཆོས་མཚུངས་པ། དཔེར་ན་འདིའི་སྙིང་གི་གི་རྩ་དེ་གི་བྱེད་ལས་ག་འདྲ་བྱེད་ཀྱི་ཡོད་ན། དཔེ་ཆ་བཞག་པ་ཡིན་ན་དུས་རྒྱུན་དུ་དེ་ནི་བློ་སྟོབས་ཡོད་པ། སྙིང་སྟོབས་ཡོད་པ། སེམས་དཔའ་ཡོད་པ། ཁོང་ཁྲོ་ལངས་རྒྱུ་ཡོད་པ། དེ་ནི་བྱ་བ་ག་རེ་བྱས་ནའང་བྱེད་ཐུབ་པ། དེ་ཚོའི་གི་བྱེད་ལས་ཐམས་ཅད་སྙིང་གི་གི་རྩ་དེ་གིས་བྱེད་ཀྱི་ཡོད་རེད། དེ་དང་རིགས་འདྲ་བའི་གི་ལུས་ཀྱི་དཔེར་ན་ད་མཛུབ་མོ་གི་རྩེ་ཚུན་ཆོད། སྐྲ་ཡི་རྩེ་མོ་ཚུན་ཆོད་ལ། དེ་འདྲའི་གི་ལས་ཀ་བྱེད་མཁན་གྱི་རྩ་དེ་རིགས་དེ་སྙིང་ག་ཆོས་ཀྱི་འཁོར་ལོའི་རྩ་འདབ་ཀྱི་གྲས་ཡིན་དུས་དེའི་གྲས་ཀ་ལ་དེ་ནི་རྩ་ཆེ་བ་དང་འབྲིང་བ་དང་ཕྲ་བ་དང་ཤིན་ཏུ་ཕྲ་བའི་གི་དེ་ནི་གནས་སྐབས་དེ་བྱས་ནས་གཙོ་ཆེ་བའི་གི་བྱེད་ལས་བྱེད་མཁན་རྩ་འདབ་500་ཡོད་ཟེར། སྨན་གཞུང་ནང་ལ་ཚང་མ་ཐམས་ཅད་ལ་རྩ་ཡི་འདབ་མ་500་རེ 500་རེ་འཁོར་ལོ་བཞི་ཀ་ལ་གསུངས་ལེ་རེད། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་དེ་སྨན་གཞུང་གི་ནང་ལ་གཙོ་བོ་བཤད་པ་མ་རེད། དེ་འདི་ཆི་རེད་ཟེར་ལ་ཡིན་ན། དེ་ནི་མགྲིན་པའི་གི་རྩ་ཡི་འཁོར་ལོ་16་པོ་དེ་གི་ཟས་སྐོམ་ལོངས་སྤྱོད་གཙོ་ཆེ་བ་དེ་ནི་ལོངས་སུ་སྤྱོད་དེ་དེ་ཟ་བར་བྱེད་པ་ཙམ་ཞིག་མ་གཏོགས་པ་དེ་མིན་ལུས་ཀྱི་དོན་ནི་མང་པོ་ཐམས་ཅད་དེ་དེའི་རྩ་ལ་བརྟེན་ནས་བྱུང་གི་མེད་པ་ཡིན་དུས་དེ་གཙོ་ཆེ་བ་ཤུགས་ལ་བསྟན་པ་མ་གཏོགས་པ་བསྟན་པ་མ་རེད། དེ་འདིའི་ནང་ན་ཟས་སྐོམ་ལོངས་སྤྱོད་རོ་ལ་སྤྱོད་པར་བྱེད་པའི་གི་རྩ་དེ་མགྲིན་པ་ལའང་གཙོ་བོ་ཅིག་བཤད་དགོས་རྒྱུ་མཚན་དེ་དེ་ནི་ཟས་ལ་ཆགས་ཤིང་དེའི་རོ་ལ་ཞེན་པའི་གི་སྟོབས་ཀྱིས་ཡང་སྲིད་པར་དེ་ནི་འཆིང་བར་བྱེད་པའི་བྱེད་ལས་དང་ལྡན་པ་ཡིན་པའི་ཕྱིར་ན་འདི་ད་ལྟ་དེ་གནད་དུ་བསྣུན་དགོས་པ་ཡིན་དུས་དེ་སྦྱོང་དགོས་དུས་དེ་རྨི་ལམ་གྱི་གནས་སྐབས་དེ་ད་དེ་སྦྱོང་། ངེས་དོན་གྱི་དབང་དུ་བྱས་པ་ཡིན་ན་རྨི་ལམ་གྱི་གནས་སྐབས་དེ་སྦྱངས། དེའི་འཁྲུལ་བ་དེ་དག་པར་བྱས། དེ་ནས་ལོངས་སྤྱོད་རྫོགས་ཀྱི་སྐུ་མངོན་དུ་གྱུར་པའི་གི་དེ་གནད་དུ་བསྣུན་བྱ་ཡིན་པའི་རྒྱུ་མཚན་གྱིས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་གི་རྩ་དེ་ཡང་ད་ལྟ་འདིའི་ནང་ལ་ད་གནད་དུ་བསྣུན་བྱ་ཡིན་པའི་དབང་དུ་བྱས། མཐར་ཐུག་དག་བྱ་ཡིན་པའི་གི་དབང་དུ་བྱས་ནས་གཙོ་བོ་བཤད་པ་ཅིག་རེད། དེ་ལ་རྩ་འདབ་16་བཤད། སྨན་གཞུང་གི་ནང་དུ་བཤད་པ་དེ་གཙོ་ཆེ་བ་ད་ལྟ་བྱེད་ལས་གང་གི་བཤད་ཀྱི་ཡོད་པ། དེ་ལུས་དེ་ལ་དེ་རྩ་དེ་གནས་དེ་ཉིད་དུ་ཐ་མལ་དུ་གནས་པའི་ཚེ་ན་ལུས་བདེ་བར་གནས་པ། མི་ན་བར་གནས་པ། དེ་ནས་ལས་དང་བྱ་བ་གང་ཡང་སྤྲོ་བ་བྱེད་ཐུབ། ད་དེ་འདྲའི་སྟེང་། དེ་ནས་ལས་དང་བྱ་བ་གང་ཡང་སྤྲོ་བ་བྱེད་ཐུབ་པ། ད་དེ་འདྲའི་སྟེང་། དེ་ནས་དེ་ནད་དུ་གྱུར་པའི་གི་དུས་སུ་དེ་དང་དེ་ཡི་བྱེད་པ་དེ་ཉམས་ནས་དེ་ནས་ནད་དུ་གྱུར་པ། ད་དེ་ནད་དུ་གྱུར་པའི་གི་དུས་སུ་དེ་ནས་དུས་དོན་ཟས་སྤྱོད་ལམ་གང་ཡང་རུང་བ་ཞིག་གིས་ནད་དུ་གྱུར་འགྲོ་གི་ཡོད་རེད། དེ་དེ་གསོ་བར་བྱེད་པའི་གི་དུས་སུ་ཡང་དེ་ནས་ཟས་དང་སྤྱོད་ལམ་སྨན་དང་བཅས་རྣམ་པ་བཞི་པོ་དེ་གིས་གསོ་ནས་ད་ཡང་ཐ་མལ་དུ་གནས་པ་གིས་བཟོ་གི་ཡོད་རེད། དེ་ཡིན་དུས་གཙོ་བོ་ཆེ་བ་དེ་ནས་དེའི་ཚུལ་གྱིས་བསྟན་པ་རེད། རྩ་འདབ་500་ཟེར་བསྟན་པ་རེད། འདི་ཚོའི་ནང་ལ་ད་ལྟ་རྩ་འདབ་གཙོ་ཆེ་བ་དེ་གནད་དུ་བསྣུན་བྱ་ཡིན་པའི་རྒྱུ་མཚན་གྱིས་རྩ་འདབ་བརྒྱད་ཟེར་བསྟན་པ་རེད་ཟེར། མིང་དེ་འདྲ་ཅིག་རེད། སྙིང་ག་ཆོས་ཀྱི་འཁོར་ལོའི་རྩ་ཡི་འདབ་མ་བརྒྱད་བཤད་པར་བྱའོ་ཟེར། ད་དེའི་མིང་ནང་རིམ་པ་བཞིན་དུ་བཤད་པར་བྱའོ་ཟེར། ད་མིང་དེ་རྩ་འདབ་བརྒྱད་ཅིག་གི་དེ་རྩ་འདབ་མ་རྣམ་པ་བརྒྱད་པོ་དེ་དག་གི་མིང་དེ། འདི་གཙོ་ཆེ་བ་འདི་རིགས་རྣམ་པ་བཞི་གི་དེ་ཁྱད་པར་ཅིག་རེད། དེ་ཡིན་དུས་དཔེར་ན་རིན་ཆེན་རིགས་དང་པདྨའི་རིགས་དང་རྡོ་རྗེའི་རིགས་དང་ལས་ཀྱི་རིགས་ཀྱི་རྩ་ཡིན་པས་ན་དེ་དག་ཐམས་ཅད་རིམ་པ་བཞིན་དུ་དེ་ཡི་གི་མིང་རྣམས་བསྟན་པར་བྱའོ་ཟེར། ད་མིང་དང་མིང་རང་རེད། གཙོ་ཆེ་བ་རིགས་རེད། དེའི་དབང་དུ་བྱས་པ་རེད། དེ་མིང་ནང་ངས་ནི་མང་པོ་མང་པོ་འགྲེལ་བཤད་བརྒྱབ་བསྡད་ན་ཉོབ་ས་ཅིག་རེད་འདུག་བ། དེ་ནས་རིན་ཆེན་རིགས་ཀྱི་ད་མཚོན་པར་བྱེད་པ་ཟེར་དགོས་མ་ནི་དེ་རིན་ཆེན་ཅོད་པན་དང་གཅིག་རྩ་འདབ་བརྒྱད་ཀྱི་མིང་རིན་ཆེན་ཅོད་པན་ཞེས་གཅིག་པདྨ་ཆེན་པོ་དང་གཉིས། རྡོ་རྗེ་ཆེན་པོ་དང་གསུམ། སྟོབས་པོ་ཆེ་དང་རྣམ་པ་བཞི། ཏེ་རྩ་ཡི་འདབ་མ་རྣམ་པ་བཞི་རེད། དེ་ནས་ཡང་དེ་དག་གི་ད་རྩ་དེ་དག་གི་དེ་རིགས་དེ་དག་གི་དབང་བྱེད་པའི་དོན་གྱི་ཐབས་དང་ཤེས་རབ་ཀྱི་ཆ་གཉིས་རེ་གཉིས་རེ་ཡོད་པས་ན་དེའི་དང་པོ་དེ་དེ་ནས་གཟུགས་འཛིན་པས་ན་གཟུགས་ཀྱི་སྣང་བ་མཐོང་བའི་ཕྱིར་ན་ནི་མགོན་པོ་ཆེན་པོ་དང་ཟེར། དེ་ནས་ཡང་སྒྲ་འཛིན་པས་ན་ནི་སྒྲ་ཆེན་པོ་དང་། དྲི་ལ་ཉེ་བར་དགའ་བས་ན་ཉེར་དགའ་ཆེན་པོ་དང་། རོ་འཛིན་པས་ན་ད་རོ་ཡི་མྱོས་པ་སྟེ་དེ་མྱོས་པ་ཆེན་པོ་ཞེས་རྡོ་རྗེ་ཕྲེང་བ་ལས་མིང་རྣམ་པ་བརྒྱད་དེ་འདྲ་གསུངས་ཡོད་རེད། དེ་ནས་རྩ་ཡི་འདབ་མ་རྣམ་པ་བརྒྱད་པོ་དེ་འདབ་མ་ཁོ་རང་གྱེས་དུས་དེ་འདབ་མ་གྱེས་ས་གི་ཁ་ཚུབ་གོང་དུ་རྩ་ཡི་རྩེ་མོ་གསུམ་ཡོད་དུས་རྩེ་མོ་གསུམ། སྟེང་ལ་ཡང་གོང་དུ་རྩེ་མོ་གསུམ་འོག་ཏུ་རྩེ་མོ་གསུམ་དེ་འདྲ་ཡོད་དུས། འདབ་མ་བརྒྱད་པོ་དེ་ཡར་མར་གྱི་རྩེ་མོ་གཉིས་དང་བཅས་པ་རྩ་འདི་རྣམས། དེ་ནས་འཁོར་ལོ་དེ་ཡི་ཆ་ཤས་དང་བཅས་པ་རྣམས་ཀྱིས་ལུས་སྟོད་སྨད་ཀུན་ཏུ་ཁྱབ་ཅིང་གནས་ཡོད་དོ་ཟེར། འོ་ད་ད་ལྟ་གོང་དུ་སྨན་གཞུང་གི་ཐུན་མོང་གི་དབང་དུ་བྱས་ཏེ་ཐ་མལ་གྱི་དེ་བཤད་དུས་ཡང་རྩ་འདབ་མ་རྣམ་པ་བརྒྱད་པོ་དེ་དག་ཐམས་ཅད་ལས་ག་ལེར་རྩ་ཕྲན་500། དེ་ནས་མཛུབ་མོ་གི་རྩེ་མོ་ཚུན་ཆོད་ལ་བྱས་ནས་དེ་ནས་ལུས་མགོ་སྐྱོད་ཀྱི་འདི་སྙིང་ག་ལ་ནི་གཙོ་ཆེ་བ། དེ་ནས་རྩ་འདབ་མ་དེ་ནས་རླུང་ལྔ་ཡི་ནང་ནས་ཁ་སང་ཁྱབ་བྱེད་ཀྱི་རླུང་ཟེར་གྱི་ཡོད་ཅེས། ད་དེ་གནས་ནས་དེ་ནས་ལུས་ཐམས་ཅད་ལ་འགུལ་སྐྱོད་བྱ་བ་བྱེད་པ་འབྱེད་འཛུམ་རྐྱང་སྐུམ་འགྲོ་འདུག་ཕལ་ཆེར་ཐམས་ཅད་དེ་འདི་ལ་བརྟེན་ནས་བྱ་བ་བྱེད་དགོས་པ་ཡིན་པའི་ཕྱིར་ན་འདིའི་རྩ་དེས་ཀྱང་ལུས་ཀུན་ལ་ཁྱབ་པ་ཁྱབ་ཅིང་གནས་ཡོད། གསུམ་པ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོའི་རྩ་འདབ་16་བཤད་པ་དེ་རེད། དེ་ཡང་གཙོ་ཆེ་བའི་འདིའི་རྩ་རྣམས། བཟའ་བཏུང་ལོངས་སྤྱོད་རོ་ལ་སྤྱོད་པར་བྱེད་ཞེས་པའི་བྱེད་ལས་དེ་ཐུན་མོང་གི་དབང་དུ་བྱས་པ་ཡིན་ན། དེ་ཙམ་མ་གཏོགས་པ་གཙོ་བོའི་བྱེད་ལས་རྒྱ་ཆེན་པོ་མེད་པ་རེད། ཡིན་ན་ཡང་འདི་ དེ་ནས་གནད་དུ་བསྣུན་ན་ལོངས་སྐུར་དག་དགོས་པ་དང་རྨི་ལམ་གྱི་གནས་སྐབས་སྦྱོང་དགོས་པ་ཡིན་པའི་ཕྱིར་ན་ནི། དེ་ནི་འདི་འོ་ཙམ་འདིར་གཙོ་བོའི་གྲས་ལ་ད་ལྟ་འཁོར་ལོ་གི་གྲས་སུ་བཞག་པ་རེད། དེ་ཡང་མགྲིན་པ་ལ་གནས་ནས་གཙོ་བོ་ཟས་སྐོམ་ལ་ལོངས་སྤྱོད་ཅིང་། དེ་ནས་གནས་པས་ན་མགྲིན་པ་གི་རྩ་གསུངས། དེ་རྩ་ཡི་འདབ་མ་རྣམ་པ་16་ཡོད་པ་རེད། དེ་ཡང་འཁོར་ལོའི་དབྱིབས་ལྟ་བུ་ཡོད་པ་དང་། དེའི་མི་མཐུན་ཕྱོགས་ཐམས་ཅད་གཅོད་པར་བྱེད་པའི་ནུས་པ་དང་ལྡན་པའི་ཕྱིར་ན་འཁོར་ལོ་ཞེས་པའི་མིང་བཏགས་པ་དེའི་ཚུལ་བཤད་པ་ནི་ཟེར། ད་འདི་ད་མ་ཆོད་མིང་རེད། ད་སྤྱིར་བཏང་མགྲིན་པ་གི་ལོངས་སྤྱོད་ལ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་དེ་ལ་རྩ་འདབ་16། རྩ་ཡི་འདབ་མ་16་འདྲ་པོ་དེ་འདྲ་ཅིག་ཡོད་བསམ། དེའི་གཙོ་ཆེ་བ་བཟའ་བཏུང་ལོངས་སྤྱོད་རོ་ལ་སྤྱོད་པར་བྱེད་པ་དང་། དེ་ནས་དེ་ལ་ཆགས་ཤིང་ཞེན་པས་སྲིད་པར་འཁྱམས་པས། དེ་ནས་དེའི་གི་དྲི་མ་དེ་སྦྱོང་སྟེ་གནད་དུ་བསྣུན་པར་བྱེད་དགོས་པའི་གི་རྩ་ཅིག་ཡིན་པ་དེ་གཙོ་བོ་ཆེ་བ་ངོས་འཛིན་འདྲ་པོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དེ་ནས་འདི་གི་མིང་དེ་རྒྱུད་ལས་གསུངས་པ་ལྟར་དུ་ད་མ་བཤད་པ་ནི། ཟས་སྐོམ་ལ་ལོངས་སྤྱོད་པའི་ཕྱིར་ན་ལོངས་སྤྱོད་དང་ཟེར། ད་མིང་ཁོ་རང་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ཞེས་པའི་ལོངས་སྤྱོད་དང་། དེ་ནས་ཡང་དེ་ནས་ད་ཡང་ལོངས་སྤྱོད་གཉིས་འདུག་བ། ལོངས་སྤྱོད་གཉིས་ཡོད་ཀྱི་དེ་འདི་གཙོ་ཆེ་བ། དེ་ནས་ལོངས་སྤྱོད་སྟེར་བ་དང་ཟེར་གྱི་གཅིག་ཡིན་པ་རེད། དེ་ནས་གསང་བ་དང་ཟེར། ད་འདི་འགྲེལ་པ་ནང་ལ་གསང་ཟེར་གྱི་དེ་ས་མེད་མི་དེ་དེ་རེད། ཕལ་ཆེར་དེ་ཡིན་པ་འདྲ། དེ་ནས་འདི་ས་རྒྱབ་བཞག་ན་མགྲིན་པ་གསང་ཟེར་གྱི་གི་ཡག་གི་འདི་འདྲའི་གི་ཡག་རང་རང་བྱ་ཡག་འདི་འདྲའི་གོ་དགོས་ཀྱི་ཡོད་རེད། དེ་ཕལ་ཆེར་དེ་འདི་རྩ་བ་ནང་ལྟར་དེ་དེ་མེད་འགྲོ་བསམ་མ་འདུག་གསང་བ་དང་། དེ་ནས་ཉིན་འགྲོ་དང་གསར་བ་དང་སྐལ་བ་དང་། ད་དེ་གི་རེ་རེ་ཁ་གི་མ་ཡིན་ན་ད་ཅི་གོང་དུ་གཅིག་པ་རེད། དེ་ནས་ད་ཅི་དོན་དག་འདྲ་པོ་དེ་ག་རེ་ཡིན་ན་མིན་ན་ད་ཤེས་པ་ཡག་པོ་མི་ཤེས་དུས་དེ་མང་པོ་བཤད་ན་ཉོབ་དུས་དེ་ཨེ་རེད། སྐལ་བ་དང་སྒོམ་པ་དང་ནི་ཐལ་བའི་གདོང་དང་བཟའ་བ་སྟེར་བ་བཟའ་བ་དང་བཀྲེས་པ་དང་བཅུད་ཀྱིས་ལེན་པ་དང་། དེ་ནས་རུས་ནས་ཀུན་ཏུ་བསྐུར་བ་དང་། ད་འདི་བསྐུར་ཟེར་གྱི་དེ་འགྲེལ་པ་གི་ནང་ལ་ས་མགོ་རྒྱབ་རྒྱག་གི་འདྲ་ཅིག་རེད་འདུག་འདིའི་ནང་ལ་བསྐུར་རྐྱང་པ་རེད་གི། ད་དེ་གཉིས་གོ་བ་འདྲ་བོ་ཁ་ཁ་རེད་དེ། དེ་ནས་འདིའི་བསྐུར་ཟེར་གྱི་དེ་རོ་གི་ཚུར་རྩ་འདབ་ལ་རྩི་བསྐུར་དུ་མ་སོང་ན་ཞུས་ནས་དེ་འདྲ་བྱེད་དགོས་པ་ཅིག་འདུག་ཅིག་བསྐུར་ཟེར་གྱི་དེ་དེ་རོ་གི་ཕར་མངའ་དབང་དུ་མ་སོང་ན་བསྐུར་ནས་དེ་ནས་ཕར་ལོངས་སྤྱོད་དུ་བཅུག་པ་འདྲ་བོ་ཅིག་ད་དེ་འདྲ་ཅིག་གི་དོན་དག་ཡོད་ཚོད་འདུག་དེ་ནས་གཉིས་དེ་ད་འདི་དེ་ནས་རོའི་ཚུར་བསྐུར་ཟེར་གྱི་དེ་བཤད་ན་ཡང་འགྲིག་ས་རེད། དེ་ནས་རོ་འཇིག་པར་བྱེད་པ་དང་། ཡང་རོ་ཞེས་བྱ་བ་དང་། ཁྲུང་ཁྲུང་ཞེས་བྱ་བ་སྟེ། དེ་ལྟར་དུ་རྣམ་པ་16་གསུངས་པ་དེ་ནི། དེ་ནི་ཐབས་དང་ཤེས་རབ་ཟུང་དུ་འཇུག་ནས་ད་གཉིས་ཀ་བསྡོམས་པས་ན་རྣམ་པ་16་གསུངས་པ་ཡིན་ཟེར། མ་གཏོགས་པ་སྤྱིར་བཏང་འདི་ད་ཐབས་དང་ཤེས་རབ་གཉིས་ཀ་གཉིས་ཀ་ཆ་ཚང་ཚང་མ་ལ་ཡོད་ལེ་རེད། ཐབས་ཤེས་གཉིས་ཀ་རྩ་གཅིག་ད་ལྟ་བཤད་ག་འདི་འདྲ་རེད་དེ། འདི་རྗེས་ས་དེ་ལྟེ་བ་ནས་དེ་ནི་རྩ་གསུམ་ཀ་དེ་རྩ་ཡི་གཙོ་མོ་གསུམ་གྱི་ཡན་ལག་བྱེད་ཡོང་དུས་གསུམ་ཀ་མཉམ་དུ་སོང་ནས་དེ་བྱ་བ་བྱེད་ཀྱི་ཡོད་རེད། གསུམ་ཀ་མཉམ་དུ་འགྲོ་དུས་ཁ་ཤས་འདི་འདྲ་ཞིག་འགྲོ་གི་ཡོད་རེད། ཁ་ཤས་འདི་འདྲ་ཞིག་འགྲོ་གི་ཡོད་རེད། ཁ་ཤས་འདི་འདྲ་ཞིག་འདྲ་འདྲ་ཞིག་འགྲོ་གི་ཡོད་རེད། ཁ་ཤས་འདི་འདི་ཞར་ལ་སྦས་འདི་མཉམ་དུ་ཁོ་གཉིས་མཉམ་བཤད་སོང་གི་ཡོད་རེད། ཁ་ཤས་གཉིས་ཀ་ཏོག་ཙམ་ཟུར་ལ་རིང་མོ་འདི་གཙོ་བོ་ཞིག་འགྲོ། དེ་རྩ་ཚང་མ་དེ་འདྲ་རེད། ད་ལྟ་ཡོངས་རྫོགས་ལུས་ཀྱི་ཐ་མལ་གྱི་ལུས་ལ་གནས་སྟངས་དེ་གཙོ་ཆེ་བ་དེ་འདྲ་ཞིག་འགྲོ་གི་ཡོད་དུས། དེ་ནི་ཐབས་དང་ཤེས་རབ་རྣམ་པ་གཉིས་ཟེར་ཟེར་གྱི་གཙོ་ཆེ་བ་གཅིག་གི་ནང་ལས་གཙོ་ཆེ་བ་དཀར་ཆ་དེ་ནི་འགྲོ་བ་དང་། གཅིག་གི་ནང་དུ་དམར་ཆ་འགྲོ་བ་གཙོ་བོར་བྱས། དམར་ཆ་གི་ནང་ལ་རླུང་དང་བཅས་ཏེ་འགྲོ་བ་དང་། རླུང་དང་དེ་ནི་མཉམ་དུ་ད་གཙོ་བོ་མེད་པ་འདྲ་བོ་དེ་འདྲ་བྱས་ནས་འགྲོ་བ། དཔེར་ན་རྩ་འཕར་རྩ་གི་རིགས་དང་འཕྲལ་རྩ་གི་རིགས་དང་ཆུ་རྩ་གི་རིགས་ཏེ། རྣམ་པ་གསུམ་པོ་དེ་དག་ཚང་མ་ལུས་ཀྱི་བྱ་བ་བྱེད་ས་ལ་དོན་དུ་འདི་གསུམ་ཀ་ གཙོ་ཆེ་ཆུང་མ་གཏོགས་པ་འདི་ཆེན་པོ་ཅིག་འགྲོ། དེ་ཆུང་ཆུང་ཅིག་འགྲོ། འདི་དེ་ལས་ཆུང་ཆུང་ཅིག་འགྲོ་བ་དང་། ད་དེ་ལྟ་ཡིན་དུས་ཁ་ཤས་སྟེང་ནས་མ་ཟད་ལས་དེ་ལུས་ཀྱི་སྟེང་དཔེར་ན་ཤ་ཡི་སྟེང་ནས་འགྲོ། ཁ་ཤས་སྟེང་ནས་ཁ་ལ་འགྲོ། དེ་ཁ་ཤས་བ་ལང་ལ་འགྲོ། ད་དོན་དུ་ཁོ་ཚོ་མཉམ་དུ་འགྲོ་ས་དེ་ཐབས་དང་ཤེས་རབ་ཀྱི་ཁྱད་པར་ལ་བརྟེན་ནས་ལུས་ཀྱི་བྱ་བ་ཡོངས་རྫོགས་བྱེད་དུས་མཉམ་འགྲོ་མ་གཏོགས་བྱེད་རྒྱུ་མེད་པ་རེད། དེ་ཡིན་དུས། དེ་འདི་ཐམས་ཅད་དེ་ཐམས་ཅད་བསྡམས་བཞག་དེ་ད་ལྟ་དེ་རྣམ་པ་16་ཏུ་གསུངས་པ་དེ་ཐབས་ཤེས་ཟུང་དུ་འཇུག་པའི་རྩ་རྣམས་ཐམས་ཅད་དེ་ནི་བསྡམས་ཏེ་བཤད་པ་ཡིན་ཟེར། དེ་ལྟར་དུ་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་དེ་ཉིད་ལ་ནི་རྩ་འདབ་16་པོ་དེ་དག་དེ་ལྟར་དུ་གནས་ཡོད་དོ་ཟེར། ད་དེ་འདྲ་ཅིག་ཡིན་པ་རེད། རྩ་ཡི་འདབ་མ་བཞི་པ། སྤྱི་བོ་བདེ་ཆེན་གྱི་འཁོར་ལོའི་རྩ་ཟེར་གྱི་དེ་རེད། དེ་སྤྱི་བོ་ལ་རྩ་དེ་གཙོ་ཆེ་བ་སྤྱི་བོ་ལ་གནས་ཤིང་། བདེ་བ་ཆེན་པོའི་རྟེན། ཐིག་ལེ་དཀར་ཆ་ལ་བརྟེན་ལ། དེ་ནི་གནས་པའི་ཕྱིར་ན་སྤྱི་བོ་བདེ་ཆེན་ཞེས་གསུངས་པ་རེད། དེ་འཁོར་ལོ་ནི་ད་ལྟ་ཞིག་གོང་དུ་བཤད་པ་ལྟར་དུ་རྩ་ཡི་འདབ་མ་དེ་རྣམས་འཁོར་ལོ་ལྟ་བུར་ཡོད་པས་སམ། སྤྱི་བོ་བདེ་ཆེན་གྱི་འཁོར་ལོར་གནད་དུ་བསྣུན་པ་ལ་བརྟེན་ནས་དེ་སྙོམས་འཇུག་གི་གནས་སྐབས་དག་ནས་ཆོས་ཀྱི་སྐུ་མངོན་དུ་གྱུར་པའི་གཞི་ཡིན་པའི་ཕྱིར་ན་སྤྱི་བོ་བདེ་ཆེན་གྱི་འཁོར་ལོ་གསུངས། དེའི་འཁོར་ལོ་དེ་ཉིད་ནང་ནས་ད་དེ་སྤྱི་བོར་རྩ་གསུམ་འདུས་པའི་གི་ཐད་ནས་གཙོ་ཆེ་བ་དབུ་རྐྱང་རོ་གསུམ་འདུས་པའི་ཐད་ནས་དེ་ནི་འཁོར་ལོའི་འདབ་མ་ཕྱོགས་མཚམས་རྣམས་སུ་གྱེས་པ་ན་དེ་ནས་ཕྱི་ནང་གི་རིམ་པ་དེ་འདྲ་ཆགས་བསྡད་ཡོད་རེད། ནང་ལ་རིམ་པ་16། ཕྱི་ལ་རིམ་པ་16་སྟེ། རིམ་པ་རྣམ་པ་གཉིས་བསྡོམས་པས་ད་ཐབས་ཤེས་སོ་སོར་ཕྱེ་ནས། དེ་ནས་32་ཡོད་པས་ན། དེ་ནས་ད་དེ་ནང་མ་16་ལ་ཐིག་ལེ་དང་། ཕྱི་མ་16་ལ་ཁྲག་འཇུག་གི་ཡོད་པ་རེད། དོན་དུ་ཐབས་དང་ཤེས་རབ་རྣམ་པ་གཉིས་ཀ་རེད། དེ་གཉིས་ཀ་གི་རྩ་ཡི་འདབ་མ་ཡང་ཕྱི་རིམ་དང་ནང་རིམ་གྱི་དུ་གནས་ལ། དེ་ནི་ཐ་མལ་པའི་གནས་སྐབས་དང་སེམས་ཅན་གྱི་གནས་སྐབས་སུ། དེ་ནི་དེ་དང་དེ་ཡི་གང་དང་གང་དགོས་པའི་དེ་ནི་བྱེད་ལས་བྱེད་པ་དང་། དེ་དག་གནད་དུ་བསྣུན་པ་ལ་བརྟེན་ནས། དེ་ནི་ཐབས་དང་ཤེས་རབ་མངོན་དུ་གྱུར་ནས་ལམ་དུ་གྱུར་པའི་གི་དུས་སུ། དེའི་དུས་རྒྱུན་དུ་སྲིད་པ་འགྲུབ་བྱེད་ཀྱི་ལས་བྱེད་པ་ཐམས་ཅད་ཇེ་ཟབ་ཇེ་དག་ཏུ་སོང་བ་དང་། དེ་ནས་མཐར་ཐབས་དང་ཤེས་རབ་རྣམ་པ་གཉིས་ཀ་དེ་ནི་མཐར་ཕྱིན་ནས། དེ་ནི་འབྲས་བུ་རྡོ་རྗེ་འཆང་ཟུང་འཇུག་གི་སྐུ་ཟེར་གྱི་དེ་འགྲུབ་པར་བྱེད་པའི་གི་རྒྱུ། ད་རྩ་དེ་ཐམས་ཅད་ཀྱི་གཙོ་བོ་བྱེད་ཀྱི་ཡོད་དུས། དུས་རྒྱུན་དུ་ད་ལྟ་གོང་དུ་ཞུས་པ་ཡི་དེ་འདྲའི་ཐབས་དང་ཤེས་རབ་ཟེར་ན་འདྲ། རྩ་གསུམ་པོ་དེ་དེ་འདྲའི་ཞིག་ད་མཉམ་དུ་གཤིབ་མཉམ་དུ་འགྲོ། དེ་ནི་དེ་འདྲའི་བསྡད་ཀྱི་ཡོད་པ་འདྲ་བོ་ཅིག་གི་ད་ངོས་འཛིན་དེ་འདྲ་ཅིག་ཐོབ་དགོས་ཀྱི་ཡོད་རེད། ཕྱི་ནང་རིམ་པ་རྣམ་པ་གཉིས་བྱས་ནས། དཔེར་ན་རྩ་རིམ་པ་རྣམ་པ་གཉིས་སྤྱིར་བཏང་གི་དེ་འདྲའི་འགྲོ་གི་ཡོད་པ་རེད། ད་དེ་ཡིན་དུས་རིམ་པ་རེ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 ་བརྩིས་བཞག་པ་ཡིན་ན། དེ་ནི་16་མ་གཏོགས་ཡོད་མ་རེད་དེ། ཐབས་ཤེས་སོ་སོར་ཕྱེ་ན་དེ་32་འགྱུར་འགྲོ་གི་ཡོད་རེད། དུས་རྒྱུན་དུ་ཁོ་གཉིས་ཀྱི་སྤྱིར་བཏང་གི་རྒྱུ་ཡི་གི་ཁམས་དཀར་དམར་རྣམ་པ་གཉིས་ཀ་ཟེར་ན་འདྲ། ཁྲག་དང་ཐིག་ལེ་ཟེར་ནའང་འདྲ། དེ་འདྲའི་གི་རྒྱུ་ནི་དེ་ནི་རླུང་དང་འགྲོགས་པས། དེ་ནི་ཁ་ཚོན་ཁུ་ཁྲག་སེམས་གསུམ་ལྷན་ཅིག་ཏུ་འགྲོགས་ནས་ལུས་སྐྱེད་པར་བྱེད་པ་ཡིན་པ། ད་དུས་རྒྱུན་དུ་གནས་པའི་གི་ཚེ་ནའང་དེ་འདྲ་ཞིག་མཉམ་འགྲོ་མཉམ་འདུག་ཟེར་དགོས་རེད། མཉམ་དུ་གནས་མཉམ་དུ་འགག་དེ་དཔེར་ན་འདི་འདྲ་ཞིག་འགྲོ་གི་ཡོད་དུས། འདི་གཅིག་གིས་བྱ་བ་མི་བྱེད་བྱེད། འདི་གཅིག་ཤུགས་ཆུང་ཆུང་བྱེད། བྱ་བ་མ་བྱེད་ན་འདི་ཤུགས་ཆེན་པོ་བྱེད་པ་ཡིན་ན་དེ་ན་ལས་རེད། དཔེར་ན་ནད་དུ་འགྱུར་འགྲོ་གི་ཡོད་རེད་བ། དེ་ནས་གཉིས་ཀ་ཡང་འདི་གཉིས་ཀ་འདི་འདྲ་ཞིག་ཕར་གསུམ་འགྲོ་དགོས་ཀྱི་ཡོད་དུས། རྩ་གི་ནང་ནས་ཁ་ཅིག་ཤུགས་ཆུང་ཆུང་བྱེད། ཁ་ཅིག་ཤུགས་ཆེན་པོ་བྱེད་ན་དེ་ནི་འཕེལ་ཟད་འཁྲུག་དེ་ནི་ནད་དུ་འགྱུར་འགྲོ་ལེ་རེད། ད་དེ་ནི་སྨན་པ་ཅིག་ཡིན་ལེ་ཡིན་ན་དེ་མ་སྙོམས་པ་སྙོམས་པར་བྱེད་པའི་གི་ཐབས་ཤེས་བཙལ་ནས། འདི་དམའ་བསྡད་ཡོད་ན་ཡར་མཐོ་ས་ལ་བཅག་འདི་མཐོ་བསྡད་ཡོད་ན་མར་དམའ་ལེ་བྱེད། དེ་སྨན་བཅོས་དེ་འདྲ་བྱེད་དགོས་པ་རེད། ད་ལྟ་ང་ཚོས་དེ་ནི་འདི་བསྐྱེད་རྫོགས་ཀྱི་གནད་ཉམས་ལེན་བྱེད་དུས། འདི་ཐམས་ཅད་ཆ་མཉམ་བྱས་ནས་འདི་ཐམས་ཅད་མི་མཉམ་པར་བྱེད་པའི་གི་རྒྱུ་རྐྱེན། དེ་ནས་རླུང་སེམས་དབྱེར་མེད་དུ་འདྲེས་བསྡད་པའི་དེ་ནས་ཉོན་མོངས་པའི་གི་ཡིད། འོ་དེ་ཚོ་ཐམས་ཅད་རིམ་པས་ རྩ་བའི་གི་སྟེང་ནས་དག་པ་བྱས་ནས་དེ་སྦྱངས་ནས། དེ་གནས་སྐབས་དུ་ནད་ཞི་བ་ཙམ་ཞིག་མ་ཡིན་པ། མཐར་ཐུག་གི་དེ་ལས་ཉོན་མོངས་པ་དེ་འདི་དང་ལྷན་ཅིག་ཏུ་འགྲོགས་བསྡད་པ་དེ་ཐམས་ཅད་ཕར་རིམ་པས་རིམ་པས་སྦྱངས། བརྡར། ཕྱིས། དག་པར་བྱས་ནས་དེ་ནི་མཐར་སྐུ་གསུམ་གྱི་ཡེ་ཤེས་མངོན་དུ་འགྱུར་བར་བྱེད་པའི་གི་ཐབས་དེའོ། ད་ལྟ་སྐུ་གསུམ་བརྗོད་ཀྱི་དེའོ་འདི་འདྲའི་རྩ་བའི་གནས་སྐབས་སུ་རྣམ་པ་གསུམ་ཡོད་ཀྱི་དེ་འདི་གསུམ་དག་ནས་དེ་རིམ་པས་སྐུ་གསུམ་དུ་འགྱུར་འགྲོ་གི་ཡོད་རེད། ང་ཚོས་ད་ལྟ་རྡོ་རྗེ་ཐེག་པའི་གི་བསྐྱེད་རྫོགས་ཀྱི་ཐབས་ཤེས་ཀྱི་ཉམས་ལེན་བྱས་ནས་དེ་ག་རེ་བྱེད་དགོས་ཟེར་ན་ད་དེ་ཐམས་ཅད་སྦྱོང་དགོས་ཀྱི་ཡོད་རེད། སྦྱངས་ནས་དག་པར་བྱེད་པའི་གི་ཐབས་རེད། དེ་ཡིན་དུས་དེ་ད་ལྟ་འདི་དེ་འདྲ་ཅིག་སྦྱང་བྱ་ཅིག་ཡོད། སྤྱི་བོ་ལ་རྩ་འདབ་གཙོ་བོ་ཆེ་བ་ད་དེ་གྲས་དེ་ཡོད་བསམ། དེ་སྨན་གཞུང་ནང་ཡིན་ན་རྩ་འདབ་500་བཤད་པ་རེད། 500་བཤད་པ་ཐམས་ཅད་ཀྱི་ཀླད་པའི་ནང་དུ་འདི་གི་ནང་གི་སྤྱི་བོའི་ནང་གི་བྱ་བ་ཐམས་ཅད་བྱས་ནས་དེ་ནི་ད་བསམ་བློ་འདྲ་མི་འདྲ་རྣམ་པ་སྣ་ཚོགས་གཏོང་དགོས་པ་དང་། དེ་ནི་ལུས་སྲོག་གཅོད་ཀྱི་བྱ་བ་བྱེད་པ། བསམ་བློ་ཅི་ལ་དྲན་ཐུབ་ཐབས་ཡང་བརྗེད་འགྲོ་བ། འོ་ད་དེ་འདྲའི་གི་ཁུ་རུ་འདས་མ་འོངས་ད་ལྟ་དུས་གསུམ་གྱི་བྱ་བ་ཐམས་ཅད་དེའི་ནང་དུ་འཆར་བ་བྱེད་པ། དེ་ནི་དེ་ཚོ་ཐམས་ཅད་ཀྱི་བྱ་བ་བྱེད་མཁན་གྱི་རྩ་ཐམས་ཅད་གཙོ་བོ་བཤད་དགོས་པ་རེད། འདིའི་ནང་དུ་ད་ལྟ་རྩ་32་མ་གཏོགས་མ་བཤད། རྩ་བརྒྱད་རེ་16་རེ་16་རེ་བཤད་པའི་ཐབས་ཤེས། དེ་ནི་མཉམ་དུ་བསྡམས་པ་ཡིན་ན་16་མ་གཏོགས་མ་བཤད་མི་དེ་གཙོ་ཆེ་བ་སྲིད་པ་འཕེན་བྱེད་ཀྱི་ལས། བསགས་པའི་གི་དེ་ནི་ཉོན་མོངས་དང་གཙོ་ཆེ་བ་དེའི་ནང་འཇུག་གི་ཡོད་པའི་རྒྱུ་མཚན་གྱིས་དེ་རྩ་འདབ་དེ་ཙམ་གྱིས་བསྟན་པ་རེད། དེ་ཡིན་དུས་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ན་ད་རྩ་ཡི་འདབ་མ་དེ་འདྲའི་32་ཡོད་པ་རེད། ད་32་པོ་དེ་ཡི་མིང་དེ་ད་རྒྱུད་སྡེ་ནང་ནས་བཤད་པ་ལྟ་བུ་ཅིག་རེད། དེ་ཡིན་དུས་དང་པོ་དེ་ནི་འདི་དཀར་ཕྱོགས་ཀྱི་ཆ། ད་འདི་ཕྱི་རོལ་གྱི་ཚེས་ཀྱི་དབང་དུ་བྱས་པ་ཡིན་ན་ཚེས་པ་1་ནས་15འི་བར་དུ་ཟླ་བ་ཉིན་རེ་ནས་ཉིན་རེ་ཉིན་རེ་ཚེས་པ་1་གི་ཟླ་བ་ཆུང་ཆུང་གཉིས་ནས་གསུམ་ནས་བཞི་ནས་ལྔ་ནས་དེ་འདྲ་ཡང་ཡང་ཡང་རིམ་པ་འགྲོ་དུས་15་ཉིན་མོ་ཆ་ཡོངས་སུ་གང་ནས་དེ་ནི་ད་ལྟ་རེད་དེ་བ་རེད། ད་དེ་འཕེལ་བའི་གོ་རིམ་དང་འདྲ་བ་རེད། ནང་གི་དེ་ནི་རྩ་རླུང་ཐིག་ལེ་དེ་འཕེལ་དང་འགྲིབ་པ་དེ་གི་རྟགས་འདྲ་བོ་དེ་ཕྱི་རོལ་ལ་ཉི་མ་དང་ཟླ་བ་སྒྲ་གཅན་འཕེལ་དང་འགྲིབ་པ། འོ་དེ་འདྲ་རེད། ད་སྒྲ་གཅན་ལ་སྤྱིར་བཏང་འཕེལ་འགྲིབ་ཟེར་གྱི་ཞེ་དྲག་ཡོད་ལེ་མ་རེད་དེ། ད་ཉི་ཟླ་འཕེལ་འགྲིབ་ཀྱི་ཁྱད་པར་དེ་དེ་ནང་གི་རྩ་དང་རླུང་གི་འཕེལ་འགྲིབ་ལ་བརྟེན་ནས་འབྱུང་གི་ཡོད་རེད། དེ་ནས་ད་ལྟ་ཤེས་ཀྱི་ཤེས་རབ་ཀྱི་ཆ་ཟེར་གྱི་དེ་དེ་འདིའི་གཅིག་པོ་དེ་16་བཤད་ཡ་དེ་དེ། དེ་ནས་ཟླ་བ་མར་ངོ་ཚེས་པ་16་ནས་བཟུང་སྟེ་རིམ་པས་ཆུང་དུ་འགྲོ། སང་ཉིན་ཆུང་། གནངས་ཉིན་ཆུང་། འོ་དེ་འདྲ་ཞིག་རིམ་པས་རིམ་པས་རིམ་པས་ཐ་མ་གནམ་སྟོང་ཉིན་མོ། འོ་དེ་ནས་ད་དེ་འདྲ་ཞིག་གོར་གོར་རེ་ཚར་བ་རེད། དཀར་ཆ་རྩ་བ་ནས་མི་མཐོང་མི་ཆགས་ཚར་བ། འོ་དེ་16་པ་དེ་དེ་རེད། ད་15་དང་གནམ་སྟོང་གཉིས། ཁོ་གཉིས་16་པ་16་པ་བརྩིས། དེ་15་15་པོ་དེ་དེ་གི་དཀར་ཆ་15་དང་དམར་ཆ་15་གི་དེ་ནས་འགྲོས་དང་འདྲ་བ་ནང་དུ་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གྱི་ནང་དུ་རྩ་རླུང་ཐིག་ལེ་ཐམས་ཅད་ཀྱང་དེ་དང་དེ་བཞིན་དུ་རྒྱུ་གི་ཡོད་པས་ན། ད་ལྟ་གཙོ་ཆེ་བ་གནད་དུ་བསྣུན་བྱ་ཡིན་པས། དེ་ནས་རྩ་ཡི་རྣམ་གཞག་བཤད་དུས་དེ་འདྲ་ཅིག་བསམ་བློ་གཏོང་ནས་དེ་ནས་གོ་གི་རེད་ཟེར། ད་དེ་དང་པོ་ནི་དེ་མིང་རེད། ད་མིང་འདི་གའི་མིང་རང་རེད། དང་པོ་ནང་གི་རིམ་པ་16་ཡོད་པ། ནང་གི་རིམ་པ་16་དེ་གི་མིང་། དེ་ནས་དཀར་ཆ་15་གི་བར། འོ་ད་དེ། དེ་ནས་ནང་གི་རིམ་པ་ནི་དེ་ནས་རིམ་རིགས་དང་གཅིག་དེ་འདོད་པ་ཅན། འདོད་ཅན་མ། དེ་ནས་སྲོག་གི་ལུས། ཟླ་ཐུང་། ཟླ་སྟེར། མཛེས་པ་དང་། འདོད་ཅན་དང་། མི་སྨྲ་བ་དང་། ཀུ་ཤ་དང་། ཤི་བ་སྤོང་བ་དང་། དག་པ་དང་། ད་12། དེ་ནས་མེ་དང་། 13། མེ་རོ་དང་14། ནེ་ཙོ་དང་15། འོ་དེ་15་དེ་ནི་དཀར་ཕྱོགས་ཀྱི་ཆ། དེ་ནས་ཡ་ད་ཟླ་བ་འཕེལ་བའི་གི་དུས་སྐབས་ཀྱི་ད་མིང་འདྲ་བོ་དེ་འདྲ་རེད། དེ་ནས་གང་བ་ཟེར་གྱི་ད་དེ་ཡང་ད་ལྟ་རྐྱང་མ་གི་ཆ་འདྲ་བོ་དེ་རེད་པ། གང་བ་ཟེར་གྱི་དེ་དབུ་མའི་གི་ཆ་ཤས། ད་དཔེར་ན་ཟླ་བ་ཉ་ཡོངས་སུ་གང་བའི་གི་གང་བ་ཟེར་གྱི་དེ་དབུ་མ་གི་ཆ་ཤས་རེད་ཟེར། དེའི་རྣམ་པ་16་པོ་དེ་དག་ནི་གཙོ་ཆེ་བ་ནང་གི་རིམ་པ་དེ། རྩ་ནང་གི་རིམ་པ་དེ་རེད། དེ་ནས་ད་ཕྱི་ལ་རིམ་པ་གཅིག་ཡོད་པ་རེད། ཕྱི་རིམ་པ་ཡོད་པ་དེ་ད་གཙོ་ཆེ་བ་ཚེས་པ་16་ནས་17་ནས་བཟུང་མར་རིམ་པས་འགྲོ་དུས་གནམ་སྟོང་གི་བར་དུ་དེ་ནས་ཟླ་བ་མར་འགྲིབ་ཀྱི་དུས་ཀྱི་དམར་ཆ་དེ་འཕེལ་བ་བྱེད་པ། དམར་ཆ་དེ་འཕེལ་བའི་གི་དུས་དེ་མཚོན་བྱེད་འདྲ་བོ་ད་དེ་འདྲའི་ལས་ད་གཙོ་ཆེ་བ་ད་རོ་སྨད་སྐྱེད་པར་བྱེད་པ་འོ་དེ་རེད། དེའི་གི་ཕྱི་རིམ་16་དེ་གི་མིང་ནི་ཉི་ཟེར་གྱི་དེ་ཉི་མ་དང་། དེ་ནས་རོ་ལྡན་དང་། ཀུན་རིག་དང་། ཆང་སྟེར་དང་། བདུད་རྩི་དང་། དུང་ཅན་དང་། དུང་སྣ་དང་། དུང་གི་མིག་དང་། དུང་གི་རྣ་བ་དང་། རྒྱགས་པ་དང་། དབང་རྒྱལ་དང་། སྐོམ་པ་དང་། དེ་རྒྱགས་པས་རྒྱལ་བ་དང་། ངོ་མཚར་རྒྱགས་པ་དང་། སྙམ་པ་དང་བཅས་པ། དེ་ནི་མགྲིན་པ་ནག་ཕྱོགས་ཀྱི་ཆ། དེ་ནི་དེ་ཡིན་ཟེར། དེའི་རྣམ་པ་15་པོ་དེ་ནི་མར་ངོས་ཀྱི་ཆ་རེད། ད་འདི་གའི་ཐམས་ཅད་དཔེར་ན་རྒྱགས་པ་དང་དབང་རྒྱལ་ཟེར་འདི་གའི་ཁྲོད་ཀྱི་ཡི་གེ་གི་ཚིག་དོན་ལྟར་དུ་བྱས་པ་ཡིན་ན་ཁ་ཤས་ལ་ནི་དེ་འདྲ་ཅིག་རེད། ཡ་གང་བསྡད་པའི་རྩ་དེ་ཏོག་ཙམ་ཆེན་པོ་ཡོད་པ། འདིའི་ཐད་ཀ་ལ་རྩ་ཅིག་འདི་འདྲ་ཅིག་ཕར་འགྲོ་དུས་འདི་ནས་ཕྲ་གུ་ཞིག་འགྲོ་དུས་འདི་ན་སླེབས་དུས་སྦོམ་པོ་ཆགས་འདུག་བ། དཔེར་ན་དེའི་ཐད་ཀ་འདྲ་བོ་ཅིག་སྤྱིར་བཏང་གི་དེ་ཁུ་རུ་ཕྱི་གི་དབྱིབས་ལ་བལྟས། འགའ་རེ་བྱེད་ལས་ལ་ཡང་བརྟེན་རེད་དེ། མང་ཆེ་བ་དབྱིབས་ལ་བལྟས་དུས་དཔེར་ན་འདི་ནས་ཕྲ་གུ་ཆགས་བསྡད་ཡོད་དུས་འདི་ན་སླེབས་དུས་སྦོམ་པོ་ཆགས་བསྡད་འདུག་བ། དེའི་བཟོ་འདྲ་རྒྱགས་པ་ཟེར་གྱི་དེ་གཙོ་ཆེ་བ་དེ་འདྲས་ཀྱི་གོ་དགོས་རེད། ཡ་གང་བསྡད་པ་ཅིག་རྒྱས་བསྡད་པ་ཅིག་དེ་འདྲའི་འདྲ་ད་མིང་གི་རྒྱུ་མཚན་འདྲ་བོ་དེ་འདྲ་ཅིག་རེད། དེ་ནས་དུང་གི་མིག་དང་དུང་གི་རྣ་བ་ཟེར་གྱི་དེ་འོ་ད་རྩ་ཆེ་ལུགས་ཀྱི་ཁྱད་པར་འདྲ་བོ་དེ་དེ་ས་གའི་དབྱིབས་ལ་བལྟས་ནས་ད་བཞག་པ་དེ་འདྲ་ཡིན་པ་འདྲ་འདུག་དེ་སྙམ་པ་དང་བཅས་པ་མགྲིན་པ་ནག་ཕྱོགས་ཀྱི་ཆ་15་དང་། དེ་ནས་ཚིགས་ཀྱི་རྟེན་ཟེར་གྱི་དེ་ནི་ད་དབུ་མའི་གི་ཆ། དབུ་མ་ཟེར་གྱི་དེ་དཀར་ནག་གང་གི་ཕྱོགས་སུ་ཡང་མ་གཏོགས་པ་རེད་བ། གོང་དུ་16་པ་གཅིག་གང་བ་ཟེར་གྱི་དེ་དེ་དཀར་ཕྱོགས་ཀྱི་ཚེས་པ་15་གི་མཚོན་བྱེད་ཀྱི་དབུ་མའི་ཆ་ཡིན་པ་དང་། འདིར་ཚིགས་ཀྱི་རྟེན་ཞེས་པ་དེ་ནག་ཕྱོགས་ཀྱི་དབུ་མའི་ཆ། ད་འདི་རྩ་འདབ་མ་དེ་ཐམས་ཅད་འདྲ་ཞིག་འདབ་མ་བྱས་བསྡད་ཡོད་རེད་དེ། གཙོ་བོ་རྩ་ཡི་གཙོ་མོ་གསུམ་དེ་གཙོ་བོ་ཡོད་དུས་དེ་སྟེང་རྩེ་གསུམ་ཡོད་པ། འོག་ལ་རྩེ་གསུམ་ཡོད་པ། འོ་ད་དེ་ཁོ་ཚོ་གསུམ་གྱི་ཆ་ཤས་དེ་འོ་ཡོད་རེད་ཀོ། འོ་དེ་རེད། འདི་འདབ་མ་གི་འདབ་མ་ཐམས་ཅད་བཤད་པ་རེད་དེ། རྩ་ཡི་གཙོ་མོ་གསུམ་གཙོ་མོ་གསུམ་ཡོད་དགོས་རེད། དེ་ཡིན་དུས་འདི་ཚིགས་ཀྱི་རྟེན་ཞེས་པ་དེ་ནི་དབུ་མའི་གི་ཆ་ཤས་ཡིན་པ་རེད་ཟེར། དེ་ནི་མགྲིན་པ་མར་ཕྱོགས་ཀྱི་ཆ། དབུ་མའི་གི་ཆ། དེ་འདྲ་གི་དེ་ནི་ད་གི་ཕྱི་ནང་གི་ལུས་ཀྱི་རྡོ་རྗེ་གྲོང་ཁྱེར་ལ་ཇི་ལྟར་ཡོད་པ་བཞིན་དུ་ཕྱི་རོལ་ལའང་དེ་བཞིན་དུ་འཆར་བ་ཡིན་པས་ན། དེ་ནི་ཕྱི་ནང་རྣམ་པ་གཉིས་ཀ་ལྷན་ཅིག་ཏུ་སྦྲགས་ནས་བསྟན་པ་དང་། རྩ་ཡི་འཁོར་ལོ་ལའང་ད་ལྟ་རིམ་པ་དོད་ནས་ཕྱི་རབ་ནང་རབ་རྣམ་པ་གཉིས་སུ་བཤད་པ་དེ་ལྟ་བུ་ཡིན་ནོ་ཟེར། དེ་ལྟར་དེ་ནི་རྒྱུད་སྡེ་རྣམས་ལས། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་རྩ་འདབ་32་ཞེས་མིང་དེ་རང་གི་བཤད་པ་ཡིན་ནོ། པ་དང་ཡེ་ཤེས་ནི་གཙོ་བོ་ཞེས་བཤད་པ་ཡིན་ཟེར། ད་མཇུག་བསྡུ་བ་རེད། རྩ་དེ་ཐམས་ཅད་ཀྱི་མཇུག་བསྡུ་རེད། དེ་ནས་གོང་དུ་བཤད་པ་དེ་ལྟར་ཚང་མ་བསྡོམས་ནས་དྲིལ་བས་120་ཐམ་པ་ཡོད་རེད་ཟེར། ལྟེ་བའི་རྩ་འདབ་64་ཡོད་པ། ཡོད་རེད། སྤྱི་བོ་གི་རྩ་འདབ་ལ་32་ཡོད་པ། ཡོད་རེད། 64 32 96་རེད་པ། 96། སྙིང་ག་གི་དེ་བརྒྱད་ཡོད་པ། བརྒྱད། དེ། 104། 102་རེད། དེ་ནས་ད་མགྲིན་པ་གི་16་ཡོད་པ། དེའི་སྒང་ལ་གོང་དུ་བཞི་བརྒྱབ་ནས་120་ཐམ་པ་ད་ལྟ་རེད་པ། དེ་ནས་རྩ་འདབ་མ་120་བཤད་པ་དེ་ནི། དེ་ནས་གནད་དུ་བསྣུན་བྱ་གཙོ་བོ་ཞེས་རྒྱུད་ནང་ནས་བཤད་པ་ཡིན་ཟེར། དེ་མ་གཏོགས་ལུས་ལ་རྩ་མེད་པ་རེད་པས་ཟེར་ན་དེ་འདྲ་ཡང་མ་རེད་ཟེར། དཔེར་ན་སྨན་གཞུང་གི་ནང་དུ་སྤྱིར་བཏང་གི་དེ་ནི་ལུས་གནས་པར་བྱེད་པ་དང་། ལུས་འཇིག་པར་བྱེད་པ་དང་། ནད་སྐྱེད་པར་བྱེད་པ། དེ་འདྲ་གི་རྩ་ཡི་རིགས་ཐམས་ཅད་བཤད་དུས། ད་འདི་རྩ་འཁོར་ལོ་རྣམ་པ་བཞི་འདྲ་ཅིག་བཤད་དུས། དེ་ནས་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་ལ་སོགས་རྩ་ཕྲན་500ས་བསྐོར་ཟེར། དེ་ནས་དྲན་པའི་དབང་པོ་གསལ་བར་བྱེད་པའི་རྩ། སྙིང་ལ་སོགས་ཀྱི་རྩ་ཕྲན་500ས་བསྐོར་ཟེར། ལུས་ཀྱི་ཕུང་པོ་ཆགས་པར་བྱེད་པའི་རྩ། ལྟེ་བ་ལ་སོགས་རྩ་ཕྲན་500ས་བསྐོར་ཟེར། བུ་ཚ་རིགས་རྒྱུད་འཕེལ་བར་བྱེད་པའི་རྩ། གསང་བ་ལ་རྩའི་རྩ་ཕྲན་500སྐོར་ཟེར། དེ་འདྲའི་500རེ་500རེ་བཤད་རྒྱུ་དེ་གཙོ་ཆེ་བ་ལུས་ཀྱི་ཐོག་གི་ཐ་མལ་དུ་གནས་པའི་ཚེ་ན་བྱེད་ལས་དེ་དང་དེ་བྱེད་པ་གི་རིགས་དེ་རེད། དེ་ཐམས་ཅད་སྐབས་འདིར་མི་བཤད་པའི་གི་རྒྱུ་མཚན་ཅི་རེད། འདིའི་ནང་དུ་གཙོ་བོ་འཁོར་ལོ་དེ་120ཐམ་པ་དེ་བཤད་ན། དེ་དང་དེ་ཡི་ཡན་ལག་ཏུ་གྱུར་པའི་རྩ་ཕྲན་གཞན་ཐམས་ཅད་བྱ་བ་དང་བྱེད་པ་ཚང་མ་མཚུངས་པ་ཡིན་པ་དང་། དེ་ནས་གནད་དུ་བསྣུན་པའི་གི་ཚེ་ན་གཙོ་བོ་དེ་དག་ལ་གནད་དུ་བསྣུན་ན་ཡན་ལག་དེ་ཐམས་ཅད་ཀྱང་ཤུགས་ལ་འབྱུང་བ་ཡིན་པའི་ཕྱིར་ན། དེ་ནས་བསྡུས་ཏེ་རྩ་ཡི་གཙོ་བོ་དེ་ནས་དེ་འཁོར་ལོ་120དེ། དེ་ཡལ་འདབ་120པོ་དེ་འཁོར་ལོ་བཞིས་བསྡུས་པ་དེ་གཙོ་བོ་བཤད་པ་དེ་ཡིན་ཟེར། དེ་ཡིན་དུས་ང་ཚོས་ད་ལྟ་རྩ་གནད་དུ་བསྣུན་དགོས་ཀྱི་ཡོད་རེད། དཔེར་ན་ང་ཚོས་དང་པོ་ལུས་ཀྱི་ད་ཁྱེད་རང་ཚོ་སྒོམ་རྒྱག་མཁན་ཐམས་ཅད་ཆ་བཞག་པ་ཡིན་ན་དང་པོ་ལུས་ཀྱི་སྟོང་ར་ཅིག་སྒོམ་རེད་བ། རྩ་དར་དམར་གྱི་གུར་ཕུབ་པ་ལྟ་བུ་ཟེར་ནའང་འདྲ། ཕྲུ་མ་ཕུ་བཏབ་པ་ལྟ་བུ་ཟེར་རྒྱུ་ཡོད་རེད། གང་ལྟར་དུ་དེ་འདྲའི་གི་ལུས་ཀྱི་སྟོང་ར་སྒོམ། ལུས་ཀྱི་སྟོང་ར་གི་ནང་དུ་རྩ་དབུ་རྐྱང་རོ་གསུམ་དེ་སྒོམ། རྩ་དབུ་རྐྱང་རོ་གསུམ་གྱི་ཐད་ཀ་ལ་དེ་སོ་སོའི་འདི་ཐད་ཀ་འཁོར་ལོ་བཞི་ཡི་ཐད་ཀ་ལ་འཁོར་ལོ་རྣམ་པ་བཞི་པོ་དེ་སྒོམ། འཁོར་ལོ་རྣམ་པ་བཞི་པོ་དེའི་ནང་གི་རྩ་འདབ་དེ་ཐམས་ཅད་སྒོམ། དེའི་ནང་གི་དེ་ནས་ལས་ཀྱི་རླུང་ཐམས་ཅད་ཤར་ཏེ། ལས་ཀྱི་རླུང་ཐམས་ཅད་ཡེ་ཤེས་ཀྱི་རླུང་དབུ་མའི་གི་ནང་དུ་ཚུད་ཐབས་བྱས། དེ་ནས་རླུང་འགྲོ་སྟངས་ཐམས་ཅད་སྒོམ་དུས་རྩ་ཡི་སྟོང་ར་དང་པོ་སྒོམ་པའི་གི་དུས་སུ། ད་འཁོར་ལོ་དེ་བཞི་གི་ནང་དུ་དེ་ནས་རྩ་འདབ་མ་120པོ་དེ་བསྒོམ་པ་ཡིན། དེ་གནད་དུ་བསྣུན་ན་དེ་ནས་མཐར་ཐུག་སྐུ་གསུམ་གྱི་ཡེ་ཤེས་མངོན་དུ་གྱུར་གྱི་ཡོད་པའང་དེའི་ཕྱོགས་ལ། དེ་གནད་དུ་མ་བསྣུན་པ་རྩ་རང་བཞིན་དུ་ཐ་མལ་དུ་ལུས་པ་ཡིན་ན། དེ་ནི་སྲིད་པ་འགྲུབ་པར་བྱེད་པའི་གི་དེ་ནི་རྒྱུ་ཡང་རྐྱེན་ཚང་མ་དེས་བྱེད་པ་ཡིན་པའི་ཕྱིར་ན། དེ་འདི་ཡན་ལག་གཞན་ཐམས་ཅད་བཤད་མ་དགོས་པར་རྩ་ཡི་གཙོ་བོ་རྣམས་རྒྱུད་སྡེ་རྣམས་ནི་ཇི་སྐད་བསྟན་པ་བཞིན་དུ་སྐབས་འདིར་བསྡུས་ཏེ་བསྟན་པ་ཡིན་ནོ་གསུངས་རེད། དགེ་བའི་སེམས་དང་བཅས་པའི་སྒོ་ནས་ཆོས་འཆད་ཉན་ཅུང་ཟད་བྱས་པ་དེ་དགེ་བའི་རྩ་བ་གཞན་དོན་དུ་བསྔོ་བར་བྱ་བ་ནི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཡང་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་ལ་གསན་ཚར། འདིར་མ་རྩ་སྔགས་ཀྱི་གཞུང་ལུགས་བཤད་པའི་གི་དུས་སུ། ང་ཚོ་གི་རྡོ་རྗེ་སློབ་དཔོན་གྱིས་དེ་ནས་ཐོག་མར་སེམས་བསྐྱེད་དང་ཀུན་སློང་གསལ་འདེབས་དེ་ལ་དུས་རྒྱུན་སྤྱིར་བཏང་གི་མཚན་ཉིད་ཐེག་པ། ཕ་རོལ་ཏུ་ཕྱིན་པའི་ཐེག་པ། རིག་པའི་གནས་གཞན་དག་དེ་ཚོ་བཤད་པ་དང་མ་འདྲ་བ། སྔགས་གཞུང་ལྷག་པར་དུ་བླ་མེད་ཀྱི་རྒྱུད་སྡེ་དེ་བསྐྱེད་རྫོགས་ཀྱི་རྣམ་པ་འདི་འདྲ་བཤད་པའི་གི་དུས་སུ་དེ་ནི་གསལ་འདེབས་ཁ་ཁ་ཅིག་བྱེད་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་འདི་ན་ལས་གཞུང་མི་ཚོ་གི་ནང་ལ་རྟོགས་པ་ཅན། རྒྱུན་རིང་ལ་སྒོམ་རྒྱབ་ཐུབ། རྒྱུན་རིང་ལ་གསང་སྔགས་ཀྱི་ཉམས་ལེན་བྱེད་ཐུབ། དེ་ནས་གསང་སྔགས་ཀྱི་གོ་བ་ཁྱད་པར་ཅན་རྒྱུད་ལ་སྐྱེས་པ། གསང་སྔགས་རྡོ་རྗེ་ཐེག་པའི་ལམ་ཟབ་མོ་ལ་མི་ཕྱེད་པའི་དད་པ་ཡོད་པ། དེ་འདྲའི་མང་པོ་བཞུགས་དུས་དེ་ཙམ་གྱིས་ཐོག་མ་མ་གཞི་གསང་སྔགས་ཀྱི་རྒྱུད་སྡེ་བསྐྱེད་རྫོགས་ཀྱི་གནད་ཉན་པའི་ཚེ་ན་གསལ་འདེབས་བྱེད་དགོས་རེད་ཟེར་ཞུས་ན་ཡང་ཕལ་ཆེར་ཕན་ཐོགས་ས་འདྲ་པོ་འདུག། དེ་ཟེར་དུས་ང་ཚོས་དེ་ནས་རྡོ་རྗེ་ཕུང་པོའི་ཡན་ལག་ནི། རྫོགས་པའི་སངས་རྒྱས་ལྔར་གྲགས་ཞེས་པ་དང་། ས་གཞི་སྤྱན་དང་མཱ་མ་ཀཱི། མེ་ལོང་གོས་དཀར་དམ་ཚིག་སྦྲུལ། ནམ་མཁའ་དབྱིངས་ཀྱི་དབྱིངས་ཕྱུག་མ། སྲིད་གསུམ་ཡེ་ནས་སངས་རྒྱས་ཤིང་ཞེས་པ་ལྟར་དུ། དེ་ནས་ཕུང་ཁམས་བཤིག་པ་བཤིག་མ། ཡན་ལག་ཁྲོ་བོ་ཁྲོ་མོ། དབང་ཡུལ་སེམས་དཔའ་སེམས་མ། དེ་འདྲའི་གི་དེ་ནི་རང་བཞིན་ཅན་དུ་གསལ་བཏབ་པ་དང་། གནས་སྣང་བ་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་ཅན། ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་ངེས་ཤེས་དང་ལྡན་པའི་སྒོ་ནས་ལེགས་པར་གསན་པ་ཡིན་ན། དེ་ནི་སྤྱིར་བཏང་གི་སྔགས་ཀྱི་དེ་ ལས་ལྟ་བ། དེའི་སྤྱོད་ལམ་ལ་འཇུག་པའི་གི་རིམ་པ་དེ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་རང་བཞིན་གྱི་དེ་ནི་ལྟ་སྟངས་དང་ལྡན་པའི་སྒོ་ནས་ལེགས་པར་གསལ་བཏབ་སྟེ་གསན་པ་ཡིན་ན། དེ་ནི་དོན་དང་ལྡན་པ་འོང་འགྱུར་ཞེས་དེ་འདྲའི་གསུང་སྲོལ་ཡོད། ཆོས་གནང་རོགས་གནང་། དགོངས་པ་དང་ལྡན་པའི་སྒོ་ནས་དེ་ནས་ལེགས་པར་གསན་པར་བྱ་ཟེར། གང་གསན་པར་བྱ་བ་ནི་ད་ནང་གི་འཕྲོས་ཀྱི་དེ་ཡི་རྩ་ཡི་རྣམ་གཞག་བཤད་པའི་ནང་ནས། ད་ཁ་སང་གོང་དུ་རྩ་ཡི་གཙོ་མོ་གསུམ། དེ་ལས་གྱེས་པའི་འཁོར་ལོ་བཞི། དེ་རྣམས་བཤད་ཚར་བ་རེད། ད་དེ་རིང་འདི་རྒྱུད་བརྟག་པ་གཉིས་པ་གི་རང་ལུགས་ཀྱི་རྩ་འཁོར་ལོ་དེ་ནི་རྣམ་པ་དྲུག་བཤད་པ་རེད། རྩ་འཁོར་ལོ་རྣམ་པ་དྲུག་བཤད་ཀྱི་དེ་སྤྱིར་བཏང་རྒྱུད་སྡེ་ཐུན་མོང་བ་གི་འཁོར་ལོ་རྣམ་པ་བཞི་བཤད་པ་དེ་ད་ལྟ་གོང་དུ་ཞུས་ཚར་བ་དེ་ག་རེད། དེ་འཁོར་ལོ་རྣམ་པ་བཞི་པོ་དེ་དག་གི་སྟེང་དུ་ད་གཙུག་ཏོར་ནང་གི་འཁོར་ལོ་གཅིག་དང་གཙུག་ཏོར་གྱི་མགྲིན་པའི་འཁོར་ལོ་གཅིག་རྣམ་པ་གཉིས། བརྟག་གཉིས་རང་ལུགས་ཀྱི་བཤད་པ་རེད། དེ་རྣམ་པ་དྲུག་རེད། དེ་ཡིན་དུས་དང་པོ་གཙུག་ཏོར་རླུང་དང་མགྲིན་པ་མེ། གནས་པའི་རྩ་ནི་དགུ་ཡོད་དེ་ཞེས་པའི་དོན་འདི་རེད། དེ་གཙུག་ཏོར་ནམ་མཁའི་ཁམས་ཀྱི་འཁོར་ལོ་གཅིག་དང་། དེ་ལ་ད་རྩ་འཁོར་ལོ་དེ་ཉིད་ལ་རྩ་ཡི་འདབ་མ་དྲུག་ཡོད་པ་དང་། དེ་ནས་གཙུག་ཏོར་དེ་རང་ཉིད་ཀྱི་མགྲིན་པ་ལ་མེ་ཡི་འཁོར་ལོ་སྟེ། མེ་ཡི་ཁམས་ཀྱི་འཁོར་ལོ་རྩ་འདབ་གསུམ་པ་ཅན་གྱི་ཡོད་པ་རེད། དེའི་རྩ་འདབ་གསུམ་པ་བཅས་འཁོར་ལོ་དྲུག་ཏུ་ཡོད་པ་བཞེད་པ་ཡིན། ད་གཙུག་ཏོར་དེ་ད་ལྟ་དེ་ནས་སངས་རྒྱས་པའི་གི་དུས་སུ་གཙུག་ཏོར་སྐྱེས་པའི་གི་རང་བཞིན་ཡིན་པས་ན་དེ་ནས་གཙུག་ཏོར་འཁོར་ལོ་ཞེས་གསུངས་པ་མ་གཏོགས། ད་ལྟ་ཐ་མལ་པའི་ལུས་ལ་སྤྱིར་བཏང་དེ་ཡང་གཙུག་ཏོར་རེད་བསྡད་པ་དེ་འདྲའི་རེད་བསྡད་པ་ཡོད་ལེ་མ་རེད་དེ། དེ་ནས་ད་དེའི་རྒྱུ་ཡི་དབང་དུ་བྱས་པ། དེ་རྗེས་སུ་གཙུག་ཏོར་སྐྱེ་རྒྱུ་ཡིན་པའི་རྒྱུ་མཚན། གཙུག་ཏོར་སྐྱེད་པར་བྱེད་པའི་གི་རྩ་དེ་ད་ལྟ་ནས་ཡར་བཙུགས་བཙུགས་ཤིང་འདི་འདྲ་ཞིག་བསྡད་མེད་པ་ཡིན་ན་ཡང་འདི་ན་སྨིན་མཚམས་ཀྱི་དབུས་སུ་ཚུར་ཟུག་བསྡད་ཡོད་པ་ཁ་ཚོན་གྱིས་བཤད་སོང་བ་དེ་འདི་རེད། དེ་ཡིན་དུས་དེ་ད་ལྟ་དེ་ནས་སྨིན་མཚམས་ན་གནས་ཀྱང་དེ་ད་ལྟ་ནས་གཙུག་ཏོར་གྱི་སྒྲས་བསྟན་ཏེ། རྗེས་སུ་གཙུག་ཏོར་སྐྱེད་བྱེད་ཀྱི་རྩ་ཡིན་པའི་རྒྱུ་མཚན་གྱིས་བཤད་པ་ཡིན་པས་ན། དེ་ནས་དེ་མགྲིན་པ་གི་ད་ལ་དེ་ནས་མེ་ཡི་ཁམས་ཀྱི་འཁོར་ལོ་ཡིན་པའི་རྩ་འདབ་གསུམ་དང་བཅས་པ་སྟེ། སྨིན་མཚམས་སུ་གནས་པའི་རྩ་ནི་རྣམ་པ་དགུ་ཡོད་དོ་ཟེར། གཙུག་ཏོར་རླུང་གི་ཁམས་ཀྱིས་བསྐྱེད་པའི་འཁོར་ལོ་ལ་རྩ་འདབ་དྲུག་མགྲིན་པ་མེ་ཡི་འཁོར་ལོ་ལ་རྩ་འདབ་གསུམ། དེ་བསྐྱེད་པའི་རྩ་འདབ་རྣམ་པ་དགུ་པོ་དེ། དེ་གཙུག་ཏོར་ལ་དགོངས་ནས། དེ་ནི་རྗེས་སུ་དེ་ནི་གཙུག་ཏོར་སྐྱེད་བྱེད་ཡིན་པ་གི་རྒྱུ་བྱས་ནས་ད་ལྟ་རྒྱུད་འདི་གི་ནང་དུ་བཤད་པ་ཡིན་ཟེར། འདི་མགྲིན་པ་ཟེར་རྒྱུ་དེ་འདི་མ་རེད། གཙུག་ཏོར་ཁོ་རང་འདི་འདྲ་བྱེད་དུས་གཙུག་ཏོར་གྱི་རྩེ་མོ་ལ་རྩ་དྲུག་གཙུག་ཏོར་ཁོ་རང་གི་མགྲིན་པ་ལ་དེའི་ཐད་ཀར་བཞག་གོ། དེ་ན་ལས་རྩ་གསུམ་དང་བཅས་པ་རྩ་རྣམ་པ་དགུ་པོ་དེ་ནི་རྗེས་སུ་གཙུག་ཏོར་ནམ་མཁའི་འཁོར་ལོ་ཞེས་པའི་གི་དེ་ནི་རྩ་དེ་ཡིན་ཟེར། ད་ལྟ་གཙུག་ཏོར་ངོ་མ་མེད་པ་རེད་དེ། ཁ་སང་གོང་དུ་རྩ་ཡི་གཙོ་མོ་གསུམ་བཤད་པའི་སྐབས་སུ་རྩ་དབུ་མ་དེ་ཡན་ལག་གཅིག་སྤྱི་བོ་ཚངས་པའི་བུ་ག་ལ་ཡར་བསྟན་ནས་ཡན་ལག་ཆེ་བ་གཅིག་འདིར་སྨིན་མཚམས་སུ་ཚུར་ཟུག་ཡོད་ཟེར་མི་གཅིག་ཡོད་པ། དེའི་སྨིན་མཚམས་སུ་ཚུར་ཟུག་པ་ད་དེ་བཤད་ཀྱི་ཡོད་རེད། དེའི་རྩ་ཡི་འཁོར་ལོ་དེ་རྗེས་སུ་གཙུག་ཏོར་ཆགས་རྒྱུ་གི་རྩ་དེ་དེ་རེད། འདི་ཡིན་དུས་ད་ལྟ་ང་ཚོ་འཕོ་བ་འདམ་ཚོ་སྒྲུབ་གྲྭ་ནང་ལ་ཕལ་ཆེར་འཕོ་ལུང་འདྲ་དེ་འདྲ་སྦྱོང་ཡོད་ན་ཤེས་ཀྱི་རེད། དཔེར་ན་སྨིན་མཚམས་ན་གསར་ཁང་ཆེ་བ་གཅིག་ཡོད། དེར་མ་དེ་གཟུགས་ཁམས་ལྷར་སྐྱེ་བའི་སྒོ་ཡིན་པས་དེར་མ་འགྲོ་བར་ཡར་ཤོག་ཟེར། ང་ཚོས་འཕོ་བ་བཏབ་དུས་སྒོ་དགུ་དེ་འདྲ་ཡོད་དུས་འདི་ནང་ལ་སྨིན་མཚམས་སུ་གསར་ཁང་ཆེ་བ་གཅིག་ཡོད། གཟུགས་ཁམས་ལྷར་སྐྱེ་བའི་སྒོ་ཡིན་ཟེར་གྱི་དེ་ད་ལྟ་ཕར་ལྟ་དུས་འདི་ན་ཡོད་ལེ་མ་རེད། ཨེ་ཁུང་འདྲ་བོ་ཡོད་མ་རེད་དེ། ད་རུས་པ་ལ་དེ་ཁུང་དེ་ཡོད་དེ་ཡོད་རེད། དེ་རྗེས་མ་རྩ་དེ་ན་ཚུར་ཟུག་དེ་ཡོད་པ་རེད། དེ་རེད་ཨ། ད་དེ་ལྟར་ད་ལྟ་སྨིན་མའི་དབུས་སུ་གནས་པའི་ དབུས་སུ་གནས་པའི་རླུང་ཁམས་ཀྱི་འཁོར་ལོ་ཡིན་པའི་རྩ་དེ་དག་གི་མིང་། དཔེར་ན་ད་དེ་རྩ་རྣམ་པ་ད་ལྟ་དགུ་ཡོད་དེ་གོ་དོན་དང་པོ་དྲུག་དང་མགྲིན་པ་ལ་གསུམ་དུ་བྱས་པ། དེ་རྣམས་ཀྱི་མིང་རིམ་པ་བཞིན་དུ་བསྟན་པར་བྱའོ་ཟེར། ད་རྩ་ཡི་འདབ་མ་དང་པོ་རྩ་ཡི་འདབ་མ་རྣམ་པ་དྲུག་པོ་དེ་དག་གི་མིང་ནི། བྱེ་བ་དང་གཅིག་འཁྱིལ་བ་དང་གཉིས། མི་ཟད་པ་དང་གསུམ། ད་མིག་བཟང་དང་བཞི། འགྲེལ་པ་ནང་མིག་བཟང་རེད་འདུག་པ། འདི་ཕལ་ཆེར་ཡི་གེ་ང་དེ་ཆད་འདུག་རེད། ཨེ་ཟེར་མི་ཞིག་འདུག་མི་ཟད་པ་དང་མི་ཟད་པ་ཟེར་མི་གཉིས་འདྲ་ཞིག་འདུག་འགྲེལ་པ་ནང་ལ་ལྟ་ན་མིག་བཟང་ཟེར་མ་ལ་ང་བརྒྱབ། ཕར་ནང་དེ་ང་བཤད་ག་གི་མིག་བཟང་དང་། དེ་ནས་བཞི། བརྟན་པ་དང་ལྔ། ཆ་གཉིས་ཅན་དང་བཅས་པའི་རྣམ་པ་དྲུག་པོ་དེ་དག་ནི་གཙུག་ཏོར་རླུང་གི་ཁམས་ཀྱི་འཁོར་ལོའི་རྩ་འདབ་རྣམ་པ་དྲུག་ཡིན་ནོ། དེ་ནས་ད་དེའི་མགྲིན་པའི་གི་རྩ་འདབ་རྣམ་པ་གསུམ་ཡོད་པ་དེ་འཛིན་པ་དང་གཅིག་རྟོག་མེད་དང་གཉིས། གང་བ་དང་རྣམ་པ་གསུམ་པོ་དེ་དག་ནི། དེ་ནས་མགྲིན་པའི་གི་འཁོར་ལོའི་གི་རྩ་སྟེ། རྩ་རྣམ་པ་གསུམ་པོ་དེ་ནི། དེ་ནི་མེ་ཡི་ཁམས་དང་ཡང་དག་པར་ལྡན་པ་ཡིན་ནོ། འོ་ད་དེ་རེད་ལགས་སོ། ད་དེ་རྒྱུད་བརྟག་པ་གཉིས་པ་རང་ནས་གསུངས་པའི་རྩ་འཁོར་ལོ་དྲུག་རེད། ད་རྒྱུད་གཞན་གྱི་དགོངས་པ་བཤད་པ་རེད། རྒྱུད་གཞན་གྱི་དགོངས་པ་བཤད་པ་ཡང་། དེ་ནི་རྡོ་རྗེ་ཕྲེང་བ་དང་དུས་ཀྱི་འཁོར་ལོ་སོགས་ལས་ཕལ་ཆེར་འདི་དང་འདྲ་བ་གསུངས། དེ་ཡང་དུས་ཀྱི་འཁོར་ལོ་ལས། གང་ཞིག་གསུངས་པའི་ཚུལ་ནི། དཔེར་ན། གསང་བ་རྡོ་རྗེ་ནོར་བུ་ལ་རྩ་བཞི་གནས་པ་དང་། དེའི་རྩ་བ་ན་ཁུ་བ་འཕེན་པ་དང་འཛིན་པར་བྱེད་པའི་རྩ་གསུམ་བཅས། རྩ་བདུན་པོ་སྟེ་རྩ་འདབ་བདུན་ནི་གསང་བའི་གནས་སུ་དེ་ནས་གནས་ཡོད་པར་གསུངས་ཟེར། འཁོར་ལོ་དྲུག་བཤད་དུས་ཡང་དུས་འཁོར་ལས་དེ་འདྲའི་མེད་དོ། གསང་བའི་གནས་སུ་གནས་པར་གསུངས་པ་དང་། དེ་ནས་སྤྱི་བོ་དང་མཚུངས་གསང་འཁོར་ལོ་32་འདབ་མ་ཡིན་ཞེས་པ་དེ་ནི། དཔེར་ན་ཡང་དབུ་མ་ལ་རླུང་དང་ཁུ་བ་འཛིན་པའི་གི་ཆ་ཐ་དད་གཉིས་སུ་ཕྱེ་སྟེ་རྩ་དགུ་པོ་ལོགས་གསུངས་པ་ཡིན་པས་ན། དེ་ནི་སྤྱི་བོ་ལ་རྩ་འདབ་32་དང་མཚུངས་པ། གསང་བའི་འཁོར་ལོ་ལ་ཡང་རྩ་འདབ་32་ཏེ་རྩ་ཡི་འདབ་མ་32་གནས་པ་ཡོད་པ་དེ་དུས་ཀྱི་འཁོར་ལོ་ལས་གསུངས་པ་ཡིན་ནོ་གསུངས་པས། ད་སྤྱི་བོ་ལ་རྩ་འདབ་32་ཡོད་པ་དེ་དང་ཆ་འདྲ་བ་གསང་བའི་གི་འཁོར་ལོའི་གི་གནས་ལ་ཡང་རྩ་ཡི་འདབ་མ་32་ཡོད་པ་དེ་དུས་ཀྱི་འཁོར་ལོའི་རྒྱུད་དེ་ལས་གསུངས་སོ། ད་འདིར་རྡོ་རྗེ་ཕྲེང་བ་གི་ནང་དུ་ད་ལྟ་གོང་གི་དེ་གཙོ་བོ་གི་ནང་ལ་རྩ་བདུན་པོ་དེ་ད་གཙུག་ཏོར་ལ་སོགས་པ་སྟེང་དུ་ཡོད་པར་གསུངས་པ་དང་། དུས་ཀྱི་འཁོར་ལོ་གི་ནང་དུ་གསང་བའི་གི་གནས་སུ་ཡོད་པར་གསུངས་པ་དེ་སྨད་དུ་ཡོད་པར་གསུངས་པ་དེ་གཉིས་ཀ་འགལ་བ་མ་རེད། ཐབས་དང་ཤེས་རབ་ཟེར་རྒྱུ་དེ་སྟེང་དང་འོག་གི་ཁྱད་པར་ཡོད་དུས། རྩ་ཐམས་ཅད་ལ་ཡང་སྟེང་འོག་གི་ཁྱད་པར་དེ་ལྟ་བུ་ཡོད་དུས། ཐབས་ཀྱི་ཆ་ལ་དགོངས་ནས་གཙུག་ཏོར་ན་ཡོད་པར་གསུངས་པ་དང་། ཤེས་རབ་ལ་དགོངས་ནས་སྨད་དུ་ཡོད་པར་གསུངས་པ་ཅིག་ཡིན་ཟེར། རྒྱུད་སྡེ་སོ་སོ་གི་དགོངས་པ་མི་འདྲ་བ་དེ་འདྲ་ཡོད། མདོར་ན་ད་དེ་དག་དེ་གོང་གི་བྱེ་བ་འཁྱིལ་བ་མི་ཟད་པ་ལ་སོགས་པའི་དེ་ནི་རྩ་དེ་དག་འཁོར་ལོ་དྲུག་པོ་དེ་དག་གི་དབུས་ན་དེ་ནི་གནས་པ་ཡིན་ཞེས་པ་དེ་ནི་གནས་པ་ཡིན་ཞེས་པ་དེ་དུས་ཀྱི་འཁོར་ལོ་ལས་སྟོང་པ་དྲུག་གི་རྩ་དེ་ནི་གསུངས་པ་ལ་དགོངས་ནས་འདི་དབུས་ལ་གནས་པ་ཡིན་གསུངས་པ་རེད། འདི་ཡི་རྩ་བྱེ་བ་འཁྱིལ་བ་ལ་སོགས་པ་ཐམས་ཅད་དུ་དཔེར་ན་རྩ་འཁོར་ལོ་ཁོ་རང་གི་རང་བཞིན་ཡིན་ཟེར་བ་ཅིག་དང་། དེ་དག་གི་དབུས་ན་གནས་ཟེར་གྱི་ཅིག་དེ་འདྲ་ཡོད་དུས། མདོར་ན་འདི་དུས་འཁོར་ལས་གསུངས་པའི་སྟོང་པ་དྲུག་གི་རྩ་ཡི་གནས་པ་དེ་ལ་དགོངས་ནས་འདི་དབུས་སུ་གནས་པ་ཡིན་ཞེས་ཟེར་བ་རེད། འདི་རྣམས་ནི་དེ་ནི་གསུང་གི་སྒོ་ཞེས་བྱ་བ་ཡིན་ནོ་ཟེར། ད་འདི་དེའི་སྒོ་ཐམས་ཅད་ད་གསུང་གི་སྒོ་དེ་ད་ལྟ་གཙུག་ཏོར་གྱི་འཁོར་ལོ་དང་རྩ་ཡི་སྒོ་མོ་མཚམས་ལ་སོགས་པ་དང་གསང་བའི་གནས་སུ་ཡོད་པ་གང་ལྟར་ན་ཡང་རུང་སྟེ་གསུང་གི་སྒོ་ཞེས་བྱ་བ་ཡིན་ནོ། So རྩ་འཁོར་ལོ་ཆེ་བ་བཞི་དང་། དེ་མིན་འཁོར་ལོ་དྲུག་གི་རྣམ་གཞག་རྒྱུད་སྡེ་སོ་སོ་གི་འཆད་ཚུལ་གོང་འོག་ལ་ཡོད་པ་གི་དགོངས་པ་དང་བཅས་པ་ན་དེ་ནི་ཚར་བ་རེད། ད་དེ་མན་ཆད་ད་ཚིག་གི་རྩ་ཙམ་ཞིག་རེད། ཚིག་གི་འཁོར་ལོ། གསུམ་པ་ཚིག་གི་འཁོར་ལོ་བཤད་པ་ལ། དང་པོ། ལག་པ་གཡས་པའི་ཚིགས་གསུམ་ལ། རླུང་གི་ཁམས་ཀྱིས་བཅད་པ་ཡི། རྩ་ནི་30་30་གནས་ཟེར། དེ་ཡང་ལག་པ་གཡས་པའི་ཚིགས་ཆེན་གྱི་འཁོར་ལོ་རྣམ་པ་གསུམ་སྟེ། ད་འདི་ཕྲག་པ་དང་གཅིག་གྲུ་མོ་དང་གཉིས། དེ་མཁྲིག་མ་གི་ཚིགས་དང་བཅས་པ་རྣམ་པ་གསུམ་ཡོད་དུས། འདི་གཅིག་འདི་གསུམ་འདི་ཚིགས་ཆེན་གསུམ། དེ་རེད། རྐང་པ་ལ་གསུམ་གསུམ་ད་དེ་འདྲ་ཡོད་རེད་པ། ཚིགས་ཆེན་གྱི་འཁོར་ལོ་རྣམ་པ་གསུམ་པོ་དེ་ཉིད་ལ། དེ་མདོར་ན་དེ་རླུང་ཁམས་ཀྱི་ཚིགས་ཆེན་རྣམ་པ་གསུམ་པོ་དེ་ཉིད་ཀྱིས་བཅད་པ་ཡི་རྩ་འཁོར་ལོ་རྣམ་པ་གསུམ་ཡོད་ཟེར། དེ་ནི་རྩ་འཁོར་ལོ་རྣམ་པ་གསུམ་ཡོད། རྣམ་པ་གསུམ་པོ་དེ་ཉིད་ལ་རྩ་ཡི་འདབ་མ་30་30་རེ་གནས། 30་30་དེ་འཁོར་ལོ་རེ་རེ་ལ་རྩ་འདབ་30་30་ཡོད་པས། དེ་བསྡོམས་ན་དེ་ནི་རྩ་འདབ་90་ཐམ་པ་ཡོད་ཟེར། ལག་པ་གཡས་པའི་གི་ཚིགས་ཆེན་ལ། ད་སོར་ཚིགས་ཞེས་པ་རེད། ད་སོར་མོའི་ཚིགས་ནི་རེ་རེ་ལ། རྩ་ནི་དྲུག་དྲུག་ཏུ་འགྱུར་ཏེ། གྲངས་ནི་གོང་དང་མཚུངས་པའོ་ཞེས་པ་དེས་བསྟན་པ་རེད། ད་ལག་པ་གཡས་པའི་སོར་མོའི་ཚིགས། ད་སོར་ཚིགས་ལ་ལག་པ་ལ་ད་སྤྱིར་བཏང་ཆ་མཉམ་འདྲ་ཞིག་བརྩིས་པ་ཡིན་ན་ཟེར་རྒྱུ་མང་གི། ད་ཨེ་འདྲ་ཞིག་དུས་15་ཡོད་རེད་པ། ཚིགས་ཀ་གསུམ་རེ་གསུམ་རེ་བརྩི། གཅིག་གཉིས་གསུམ་བྱས་ཏེ་གསུམ་དྲུག་དགུ་ 12 15་བརྩི་དགོས་རེད། ཚིགས་15་ཡོད་དགོས་རེད། ད་སྤྱིར་བཏང་གི་ད་རུས་པ་ཆུང་ཆུང་མ་ཐམས་ཅད་ཨེ་དེ་བ་ལང་ཚིགས་དེ་ཡང་ལག་མཐིལ་གྱི་ཡར་བརྩི་ལས་མ་གཏོགས་འདི་སོར་མོ་གི་ཚིགས་བརྩི་གི་ཡོད་མ་རེད། སོར་མོའི་ཚིགས་ཟེར་གྱི་དེ་འདི་ཚུན་ཆོད་དེ་བརྩི་འགྲོ་དུས་ད་ཚིགས་གསུམ་རེ་གསུམ་རེ་བྱས་པའི་15་ཡོད་རེད། སོར་མོའི་ཚིགས་ནི་15་པོ་རེ་རེ་ལ་ཡང་རྩ་ཡི་འདབ་མ་ནི་དྲུག་རེ་དྲུག་རེ་སྟེ་དྲུག་དྲུག་ཏུ་ཡོད་པའི་འཁོར་ལོ་འགྱུར་བ་སྟེ། དེ་ནི་རྩ་ཡི་འདབ་མ་གི་གྲངས་ནི་ད་ལྟ་གོང་ལྟར་དུ་འདབ་མ་འདབ་མ་30་30་ཡོད་དུས་གོང་དང་རྩ་འདབ་ཀྱི་གྲངས་ནི་གོང་དང་མཚུངས་པ་ཡིན་པས་ན་ནི་དེ་ནི་90་ཐམ་པ་ཡོད་དོ་ཟེར། ད་གྲངས་དེ་འདྲ་རེད། 90་ཐམ་པ་ཡོད་པ་ཡིན་ནོ་ཟེར། ད་དེ་ལག་པ་གཡས་པ་གི་རིགས་ཙམ་དེ། ད་དེ་བཞིན་ལག་གཡོན་མེ་ཡི་ཁམས། རྐང་པ་གཡས་པ་ཆུ་ཁམས་ཏེ། གཡོན་པ་ས་ཁམས་སྔ་མ་བཞིན། དེ་ལྟར་འཁོར་ལོ་12་ལ། རྩ་ནི་360འོ་ཞེས་པ་དེས་བསྟན་པ་རེད། ད་ལག་པ་གཡས་པ་ནང་ལ་ཇི་སྐད་བཤད་པ་དེ་བཞིན་དུ་ལག་པ་གཡོན་པ་ཡང་། དེ་ནས་སྤྱིར་བཏང་གི་ཆུ་ཡི་ཁམས་ཀྱི་ཚིགས་ཆེན་ཡིན་པ་ལས་དེ་མེ་ཡི་ཁམས་ཀྱི་འཁོར་ལོ། ད་འཁོར་ལོ་རྣམ་པ་གསུམ་པོ་དེ་མེ་ཁམས་རེད། འཁོར་ལོ་རྣམ་པ་གསུམ། ད་ལྟ་གོང་དུ་གཡས་པ་ལ་ཇི་ལྟར་བཤད་པ་དེ་བཞིན་དུ། དེ་ནས་རྩ་ཡི་འདབ་མ་30་30་བཅད་པ་ལྟ་བུ་དེ་འདྲ་ཡོད་པ་དང་། དེ་ནས་རྐང་པ་གཡས་པ་ཡང་གི་དཔེར་ན་དཔྱི་མགོ་དང་དཔྱི་ཡི་ཚིགས་དང་པུས་མོའི་ཚིགས་དང་བོལ་གོང་གི་ཚིགས་རྣམ་པ་གསུམ་པོ། དེ་ནས་མེ་ཁམས་ཀྱི་ཚིགས་ཆེན་རྣམ་པ་གསུམ་པོ་དེ་ཉིད་ལ། དེ་ཆུ་ཁམས་ཀྱི་འཁོར་ལོ་རྣམ་པ་གསུམ་གནས་པ་དེ་རྐང་པ་ལ་ཡང་ད་གོང་གི་གྲངས་དང་འདྲ་བ་ཅིག་རེད། དེ་དང་། དེ་ནས་གཡོན་པ་དེ་ནས་ས་ཁམས་ཀྱི་དེ་ནས་ཚིགས་ལ་རླུང་ཁམས་ཀྱི་དེ་ནས་འཁོར་ལོ་སྟེ། ཚིགས་ཆེན་གྱི་འཁོར་ལོ་རྣམ་པ་གསུམ་པོ་དེ་ཉིད་ལ་སྔ་མ་བཞིན་དུ་ཡང་ཚིགས་གསུམ་གསུམ་ལ་དེ་ནས་རྩ་འདབ་རྩ་ཡི་འདབ་མ་30་30་ཡོད་པ་ལྟ་བུ་དེ་བཞིན་དུ་ཡོད་དོ། དེ་ལྟར་ཚིགས་ཆེན་གྱི་འཁོར་ལོ་12། ལག་པ་ལ་དྲུག་རྐང་པ་ལ་དྲུག་དེ་ཚིགས་ཆེན་གྱི་འཁོར་ལོ་རྣམ་པ་12་པོ་དེ་དག་ལ་རྩ་འདབ་30་30་རེ་ཡོད་པ། དེ་ནས་ཚང་མ་བསྡོམས་ན་རྩ་ཡི་འདབ་མ་ནི་360་ཐམ་པ་ཡོད་དོ། དེ་དང་གཅིག་དེ་ནས་ད་སོར་ཚིགས་རྩ་གྲངས་དེ་དང་མཉམ་ཟེར། ད་ལྟ་དེ་རྩ་ཆེ་བ་དེ་360་ད་འཁོར་ལོ་12་ལ། དེའི་སྟེང་དུ་ལག་པ་གཡོན་པ་དང་རྐང་པའི་སོར་ཚིགས་ད་བསྡོམས་པས་45་ལ་ཡང་རྩ་འདབ་དྲུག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 ་ཡོད་པས་ན་ཚིགས་ཕྲན་གྱི་འཁོར་ལོ་60་ཐམ་པ་དེ་དག་བསྡོམས་པ་ཡིན་ན་སོར་ཚིགས་ཀྱི་རྩ་གྲངས་དེ་ཡང་ གོང་དུ་ཇི་སྐད་བཤད་པ་ལྟར་རུ་ཡོད་པས་ན་ཚིག་ཕྲད་ཀྱི་འཁོར་ལོ་60་ཐམ་པ་དེ་དག་བསྡོམས་པ་ཡིན་ན་སོར་ཚིགས་ཀྱི་རྩ་གྲངས་དེ་ཡང་གོང་དུ་ཇི་སྐད་བཤད་པ་ལྟར་རུ་360་ཡོད་པ་སྟེ། ཚིགས་བཅད་ཀྱི་འཁོར་ལོ་དེ་དང་མཉམ་པར་འགྱུར་བ་ཡིན་ནོ། དེ་ཡང་360་ཡོད་དོ་ཞེས་པའི་དོན་རེད། ད་དེ་ལུས་ཀྱི་རྩ་འཁོར་ལོ་དྲུག་དེ་ནས་ལག་པའི་ཚིགས་ཀྱི་དེ་ནས་ཚིགས་ཆེན་12་ཚིགས། པའི་ཚུལ་དེ་སྤྱིར་བཏང་རགས་བསྡུས་ཀྱིས་ད་དེ་བཤད་ཚར་བ་རེད། དེ་ལས་སྐྱེད་པར་བྱེད་པའི་རྩ་རེད། འདི་ལས་ད་རྩ་བསྡུ་བ་འདྲ་ཟེར་དགོས་མ་ནི་རྩ་མ་དག་པ་འདྲ་བོ་ཅིག་འདུག་དེ་འདྲ་ལས་སྐྱེད་པར་བྱེད་པའི་རྩ་བཤད་ཀྱི་ཡོད་རེད། དེ་རྩ་བའི་ས་བཅད་སྔར་གོང་དུ་ལས་སྐྱེད་པར་བྱེད་པའི་རྩ་ཟེར་གྱི་དེ་རེད། དེ་བཤད་པ་དངོས་བཤད་པ་དང་དེའི་དོགས་གཅོད་བྱ་བ་འདྲ་བོ་ཅིག་གཉིས་འདུག་དེ་ལས་ནི་སྐྱེད་པར་བྱེད་པའི་རྩ། གཙུག་ཏོར་རྩ་བཞི་དཔྲལ་བ་བཞི། 16་བད་ཀན་སྐྱེད་པར་བྱེད་ཞེས་པ་དང་། མགྲིན་པར་རྩ་ནི་32། སྙིང་གི་བརྒྱད་ནང་མཁྲིས་པ་སྐྱེད། ལྟེ་བའི་64་དང་། གསང་བའི་ཕྱི་རོལ་16་གི། རླུང་གི་ཁམས་དྲུག་གསང་བ་ཡི། ནད་རིམས་ནང་རིམས་16་འདུས་པ་སྐྱེད། དེ་ལྟར་156་ཟེར། ད་ནད་སྐྱེད་པར་བྱེད་པའི་རྩ་ལ་དེ་ནི་རྩ་156་ཡོད་ཟེར། ལུས་འདི་ལ་རྩ་156་པོ་དེ་ལ་བརྟེན་ནས་ལུས་ཀྱི་ནད་རླུང་མཁྲིས་བད་ཀན་འདུས་པ་ལ་བཅས་པའི་ནད་རྣམས་ཐམས་ཅད་དེ་ལ་བརྟེན་ནས་སྐྱེད་པར་བྱེད་པ་ཡིན་ཟེར། རྩ་དེ་ཐམས་ཅད་ལ་ནད་བྱུང་ནས་དེ་ནས་རིམ་པས་རྩ་དེའི་ནང་དུ་རྒྱུ་བའི་རླུང་ཁྲག་གི་བྱེད་པ་ལ་བརྟེན་ནས་དེ་ནས་དོན་ལྔ་སྣོད་དྲུག་དེ་ནས་གི་ནང་དུ་རྒྱུ་ནས་ནད་དུ་འགྱུར་བ་ཡིན་ཟེར་གྱི་ཡོད་པ་རེད། དེ་བྱེད་དུས་ད་ནད་ནི་སྐྱེད་པར་བྱེད་པའི་རྩ། སྐྱེད་པར་བྱེད་པའི་རྩ་དེ་ནི་གཙུག་ཏོར་གྱི་རྩ་བཞི་སྟེ། ད་ལྟ་གོང་དུ་བཤད་པའི་གཙུག་ཏོར་གྱི་ནང་ལ་རྩ་དྲུག་ད་ཅི་ཡོད་རེད་པ། དེའི་ནང་ནས་ད་དེའི་ཕྱི་ལོགས་ལ་དེའི་ཕྱི་རོལ་དུ་ཁ་སྤྲོད་ཀྱི་ཚུལ་དུ་གནས་བསྡད་པ་ད་དུ་སུ་བལྟས་པ་ཡིན་ན་དེ་དཔེར་ན་ཨེ་འདྲ་ཞིག་གནས་བསྡད་པའི་གི་ཕྱི་ལོགས་ཀྱི་རྩ་བཞི་དེ་ནད་སྐྱེད་པར་བྱེད་པའི་གི་རྩ་ཡིན། དཔྲལ་བའི་གི་རྩ་16་དེ་དཔྲལ་བ་ཟེར་གྱི་དེ་སྤྱི་གཙུག་གི་རྩ་རེད། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་རྩ་འདབ་32་ཡོད་པ། རྩ་འདབ་32་པོ་དེ་གི་ད་ཕྱི་ནང་གཉིས་གནས་བསྡད་པ་རེད། དེའི་ཕྱི་རོལ་ལ་དེ་ནས་ཁོ་གཉིས་ཨེ་འདྲ་ཞིག་ཁ་སྤྲོད་ཞིག་ད་ཅི་གནས་བསྡད་ཡོད་པ། རྩ་འདབ་30་16་རེ་16་རེ་རེད་བསྡད་ཡོད། དེའི་ཕྱི་རོལ་གྱི་ཕྱི་གི་ནང་ནས་16་ཡང་གསར་དུ་དེའི་ཕྱི་ལོགས་ཀྱི་ཕྱི་དེ་ལ་16་འདི་འདྲ་ཞིག་གནས་ཏེ་ཡོད་དུས་ད་འདི་གི་ནང་ལ་ནད་ཟེར་གྱི་དེ་ནང་ལ་ལས་སླ་པོ་འཇུག་མི་ཐུབ། ད་ནད་འཇུག་ས་ངོ་མ་དེ་འདི་ཕྱི་ལོགས་ལ་ཡོད་པའི་གི་རྩ་འདབ་16་པོ་དེ་ཡིན་ཟེར། དེའི་ཕྱི་རོལ་དུ་དཔྲལ་བ་ཡིན་ཏེ་སྤྱི་གཙུག་ཡིན། ད་སྤྱི་གཙུག་གི་དཔྲལ་བ་ཡིན། ཕྱི་ལོགས་ཀྱི་རྩ་འདབ་16་པོ་དེ། དེའི་རྩ་16་པོ་དེ་དང་20་ད་ཡོད་རེད་པ། བསྡོམས་པས་ད་ལྟ་གཙུག་ཏོར་གྱི་རྩ་བཞི་དང་། སྤྱི་གཙུག་གི་རྩ་16་དེ་ཕྱི་ལོགས་ཀྱི་རྩ་20་པོ་དེ་དག་གིས་དེ་ནད་བད་ཀན་སྐྱེད་པར་བྱེད་པ་ཡིན། བད་ཀན་ཟེར་གྱི་དེ་དེ་ནི་ས་དང་ཆུ་ཡི་རང་བཞིན་རེད། ལྷག་པར་དུ་ཆུ་ཁམས་ཀྱི་རང་བཞིན་རེད། ནད་དེ་དཔེར་ན་ལུས་ལ་ད་ལྟ་སྲ་མོ་ཡོད་པ། བརླན་གཤེར་ཡོད་པ། དེ་ནས་ད་གྲང་མོ་ཆགས་པ་དེ་ཚོ་ཚང་མ་ཐམས་ཅད་བད་ཀན་གྱི་རང་བཞིན་རེད། ལུས་འདི་རླུང་མཁྲིས་པ་བད་ཀན་རྣམ་པ་གསུམ་གྱི་རང་བཞིན་ལས་གྲུབ་བསྡད་ཡོད་རེད། རླུང་མཁྲིས་བད་ཀན་གསུམ་ཟེར་གྱི་དེ་འབྱུང་བ་བཞི་རེད། འབྱུང་བ་གི་ས་ཆུ་གཉིས་ཀ་དེ་བད་ཀན་རེད། དེ་ནས་མེ་ནི་མཁྲིས་པ་རེད། དེ་རླུང་ནི་རླུང་ད་དབུགས་ཀྱི་རྒྱུ་བ་དེ་རེད། དེ་འདྲ་ཡིན་དུས་འདིས་ནད་བད་ཀན་སྐྱེད་པར་བྱེད་པ་ཡིན། དེ་ཡིན་དུས་དེ་བད་ཀན་ནི། བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས་ཟེར། སྟོད་ན་གནས་ཀྱང་སྨད་ན་ལྷུང་བར་བྱེད་ཟེར། ཁོ་ཆུ་གཉིས་ཀྱི་བད་ཀན་ཟེར་རྒྱུ་དེ་ཆུ་ཟེར་རྒྱུ་དེ་མཐོ་ས་ལ་ཡོད་ན་ཡང་ ཐུར་ལ་མར་རྒྱུག་ཡོང་གི་རེད་བ། དེ་འདྲ་བོ་དེ་ནད་བད་ཀན་གྱི་སྐྱེ་གནས་དེ་གནས་ས་གཙོ་ཆེ་བ་སྐྱེ་ས་དེ་ཀླད་པའི་གི་རྩ་ཕྱི་རིམ་གྱི་རྣམ་པ་20་པོ་དེ་ཡིན་ནས་ཡིན་ན་ཡང་ནད་བབས་ས་འདྲ་བོ་དེ་སྨད་ལ་མར་བབས་ནས་སྐེད་པ་དང་། ད་རྐང་པ་དང་དེ་ནས་མཁལ་མ་དང་ད་འདི་ཚོ་ཐམས་ཅད་སྨད་ཀྱི་ནད་ཐམས་ཅད་དེ་ནས་ན་ནས་དེ་མི་བདེ་བ་བྱེད་པ་ཡིན་ཟེར་གྱི་ཡོད་རེད། ད་དེ་འདྲའི་ག་རེ་ག་རེ་བྱས་ན། གཙུག་ཏོར་དང་སྤྱི་བོའི་གནས་ན་གནས་པའི་རྩ་20་ཐམ་པ་དེ་བད་ཀན་གྱི་ནད་སྐྱེད་པར་བྱེད་པའི་རྩ་ཡིན་ཅེས་གསུངས་སོ། ད་དེ་ནི་མགྲིན་པར་རྩ་ནི་32། སྙིང་གི་བརྒྱད་ནང་མཁྲིས་པ་སྐྱེད་ཟེར། དེས་བསྟན་པ་རེད། ད་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ལ་རྩ་འདབ་ཡང་དེ་ཡོད་རེད། སྤྱིར་བཏང་གི་རྩ་འདབ་16་ཡོད་རེད། དེ་ནས་སྙིང་ག་ཆོས་ཀྱི་འཁོར་ལོ་ལ་རྩ་འདབ་བརྒྱད་ཡོད་རེད། དེ་ཡིན་དུས་མགྲིན་པའི་གི་རྩ་འདབ་16་མ་གཏོགས་ཡོད་མ་རེད་དེ། ད་དེའི་རྩ་ཡི་འདབ་མ་16་པོ་བཞེངས། འདིའི་ཧེ་དཔེར་ན་གཅིག་གི་ཐོག་ལ་འདི་འདྲའི་གི་རྩ་གཉིས་རེ་གཉིས་རེ་གཉིས་རེ་བསྡོམས་པས་དེ་ནས་ཡང་32། 32་འགྱུར་འགྲོ་དུས་ད་ནད་སྐྱེད་པར་བྱེད་པའི་མགྲིན་པ་ལ་ནད་སྐྱེད་བྱེད་ཀྱི་རྩ་32་ཡོད། སྙིང་ག་ལ་རྩ་འདབ་བརྒྱད་ཡོད་ཟེར། བསྡོམས་པས་ད་40་འདྲ་རེ་ཞིག་འདུག་བ། དེའི་རྩ་འདབ་40་པོ་དེ་རྣམས་ནི་མཁྲིས་པའི་ནད་སྐྱེད་པར་བྱེད་པ་ཡིན་པས་ན། མཁྲིས་པ་མཆིན་མཁྲིས་ལ་དེའི་བར་ན་གནས་ཤིང་བར་དུ་གནས་ཡོད་རེད། བར་དུ་ཟེར་གྱི་གནས་ས་དེ་ལུས་ཀྱི་བར། མཆིན་པ་དང་མཁྲིས་པ་གཉིས་ཀྱི་གནས་ལ་གཙོ་བོ་དུས་རྒྱུན་དུ་རྟེན་བྱས་ནས་གནས་ས་འདྲ་བོ་རྩ་དེ་ན་རེད་ཟེར། གཙོ་ཆེ་བ་འདྲ་བོ་རེད། དེ་ཡིན་ན་ཡང་འདི་བར་ན་གནས་ལ་ཡིན་ན་ཡང་དེ་ནས་མེ་ཟེར་གྱི་དེ་འོག་ལ་ཡོད་པ་ཡིན་ན་འོང་འབར་གྱི་གྱེན་དུ་འབར་དགོས་པ་ཡིན་དུས་ནད་དེ་མང་ཆེ་བ་དེ་ཚ་བའི་གི་ནད་ཐམས་ཅད་གཙོ་ཆེ་བ་དེ་ལུས་ཀྱི་སྟོད་ཡན་ཆོད་ལ་དེ་ནས་ནད་སྐྱེས་ནས་མི་བདེ་བ་བྱེད་པ་ཡིན། ད་འདི་འགྲེལ་པ་ནང་ན། ཟླ་བར་ལྡན་ན་བསིལ་བའི། ཟླ་བར་ལྡན་ན་བསིལ་བའི་གྲོགས་བྱེད། ཉི་མར་ལྡན་ན་བསིལ་བའི་གྲོགས་བྱེད། སྟོད་སྨད་གཉིས་ཀ་ཆབས་ཅིག་སློང་བར་བྱེད་ཟེར་གྱི་དེ། མཁྲིས་པ་འདི་ལ་སྦྱར་ཡང་གི་འདི་འགྲེལ་པ་འདིའི་ནང་ལ་དེ་འདྲ་སྦྱར་གི་དེ་སྤྱིར་བཏང་དུས་རྒྱུན་དེ་འདྲ་མ་རེད། དེ་འདི་འགྲེལ་པ་གི་དགོངས་པ་ག་འདྲ་ཅིག་ཡིན་པ་ཡིན་ན་གསལ་བོ་མི་ཤེས་དུས་ད་མ་རེད་ཡོད་ཟེར་ཤེས་ཀྱི་མི་འདུག་སྟེ། དེ་ཚེ་འགྲིག་གི་ཡོད་མ་རེད། དཔེར་ན་རླུང་འདྲ་ཅིག་ཡིན་ན། ཁོ་ཉི་མ་ལྡན་ན་ཚ་བ་དང་ལྡན་ན་ཡང་ཁོ་ཚ་བའི་གི་རོགས་བྱེད་ནས་རླུང་གི་ཚ་བོ་བྱེད་འགྲོ་གི་རེད། དེ་ནས་གྲང་བ་དང་ལྡན་ཟླ་བའི་གི་བསིལ་བ་དང་ལྡན་པ་ཡིན་ན་ཡང་དེ་དང་འབྱར་འགྲོ་གི་རེད། རླུང་ཟེར་གྱི་དེ་གཉིས་ཀ་ཕན་ཚུན་གཉིས་ཀར་ག་ན་འབྱར་ནའང་འབྱར་ཆོག་ཆོག་འདྲ། རླུང་ལ་དེ་འདྲ་འབྱར་བ་རེད་མ་གཏོགས་མཁྲིས་པ་ལ་དེ་ནས་དེ་འདྲ་སྦྱར་ལེ་མ་རེད་དེ། འདིའི་འགྲེལ་པ་ནང་ལ་དེ་འདྲ་ཅིག་སྦྱར་ག་འདུག་ད་དེ་ག་དེ་ཡིན་ན་ངས་ད་ལྟ་དེའི་གོ་བ་ཡག་པོ་ལེན་ཐུབ་ཀྱི་མི་འདུག་དེ་དོན་དུ་དེ་ནས་མཁྲིས་པའི་ནད་སྐྱེད་པར་བྱེད་པའི་རྩ་40་ཐམ་པ་དེའི་དེ་ནས་བར་དུ་མཆིན་མཁྲིས་ལ་གནས་ནས་དེ་ནས་ཚ་བའི་གི་མེ་འབར་བ་སྨད་ན་གནས་པ་ཡིན་ཀྱང་ནད་དེ་ནས་མི་བདེ་བ་བྱེད་པ་དང་གཅིག་གཙོ་བོ་མགོ་དང་གློ་བ་དང་གྲེ་བ་དང་མིག་ལ་སོགས་པ་དེ་ལྟ་བུ་ཚ་བའི་གི་ནད་རིགས་ཐམས་ཅད་སྟོད་དུ་འབར་བ་བྱེད་པ་ཡིན་པས་ན་ནད་སྐྱེད་པའི་གི་རྩ་དེ་འདྲ་ཅིག་རེད། དེ་མཁྲིས་པ་སྐྱེད་པའི་གི་རྩ་རེད། མཁྲིས་པ་ཟེར་གྱི་དེ་ང་ཚོ་འདིའི་རྡོག་རྡོག་མཁྲིས་པ་ཆུང་ཆུང་དེ་དེ་ལ་ཟེར་གྱི་ཡོད་མ་རེད། ལུས་ཀྱི་དྲོད་ཚང་མ་དེ་ལ་ཟེར་གྱི་ཡོད་རེད། ད་ལྟེ་བའི་64་དང་གསང་བའི་ཕྱི་རོལ་16་གི། རླུང་གི་ཁམས་འཁྲུགས་གསང་བ་ཡི། ནང་རིམ་16་འདུས་པ་བཅས། དེ་ལྟར་156་ཞེས་པ་དེས་བསྟན་པ་རེད། ད་གཅིག་པ་རེད། གོང་དུ་ལྟེ་བའི་འཁོར་ལོ་ལ་རྩ་འདབ་64་ཡོད་པས་ན་རྩ་འདབ་64་པོ་རེ་རེ་རྩ་རེ་རེའི་འདབ་མ་རེ་རེའི་ཕྱི་རོལ་དུ་ནད་སྐྱེད་པར་བྱེད་པའི་རྩ་རེ་རེ་ཕྱི་རོལ་དུ་ཡོད་པའི་64་དང་། གསང་བའི་འཁོར་ལོ་ལ་རྩ་འདབ་32་ཡོད་པའི་ནང་ནས་རྩ་འདབ་ཡང་ད་ནང་མ་ཟེར་དགོས་རེད། ཕྱི་མ་དེ་གི་16་གི་རྒྱབ་ལ་ཡང་རྩ་འདབ་16་ཡོད་པ་དང་། དེ་ད་བསྡོམས་པས་80་འདྲ་རེ་ཞིག་ཡིན་གི་གོ། དེའི་80་པོ་ཐམ་པ་དེས་ནི་རླུང་གི་ཁམས་རྣམས་འཁྲུགས་ཤིང་། དེ་ནི་རླུང་གི་ནད་སྐྱེད་པར་བྱེད་པ་ཡིན། ད་རླུང་གི་ནད་ཟེར་གྱི་དེ་དཔེར་ན་ནད་སྐྱེད་པར་བྱེད་པའི་རྩ་ཡང་མང་ཤོས་རེད། ད་འདི་ད་ལྟ་འདི་འདྲ་བྱེད་དུས་བད་ཀན་གྱི་རྩ་དེ་ཉུང་ལེ་རེད། ནད་དེ་ཏོག་ཙམ་ཉུང་ལེ་རེད། མཁྲིས་པའི་གི་ནད་དེ་དེ་མཚམས་ནས་མང་ལེ་རེད། ད་བད་ཀན་གྱི་ནད་ཟེར་རྒྱུ་དེ་གྲང་བ་རེད། མཁྲིས་པའི་ནད་ཟེར་རྒྱུ་དེ་གཙོ་ཆེ་བ་ཚ་བ་རེད། རླུང་ཟེར་རྒྱུ་དེ་ད་གཉིས་ཀའི་གི་ཁྱབ་གཞི་རེད། རླུང་ནད་ཐམས་ཅད་ཀྱི་ནང་ནས་མང་ཤོས་འདྲ་བོ་དེ་རླུང་གི་ནད་རེད། དེ་ཡིན་དུས་ད་འདི་དཔེར་ན་རླུང་ནད་ཅིག་ཡོད་པ་ཡིན་ན་ཁྱོད་ཚ་བ་དང་རྒྱབ་འོང་ལེ་ཡིན་ན་ཚ་བ་དང་མཉམ་དུ་ཕུ་བརྒྱབ་ནས་དེ་ནས་ཡར་འབར་བའི་གི་གྲོགས་བྱེད་ཀྱི་རེད། ཁྱོད་བད་ཀན་འདྲ་བོ་ཅིག་ན་འོང་ལེ་ཡིན་ན་ཡང་དེ་ལས་གྲང་བ་གི་རླུང་གི་ཕུ་དེ་གྲང་བ་རེད་བ། དེས་རླུང་བརྒྱབ་ནས་ཡང་ཁོ་གྲང་བ་གི་རོགས་པ་བྱེད་ཀྱི་རེད། དེ་ཡིན་དུས་རླུང་ཟེར་རྒྱུ་དེ་དེ་ནས་ཉི་མར་བསྡད་ན་བསིལ་བའི་གྲོགས་བྱེད་པ་དང་། ཟླ་བར་བསྡད་ན་བསིལ་བའི་གྲོགས་བྱེད་པ། སྟོད་སྨད་ཕྱི་ནང་མ་ལུས་ཀུན་ཀྱང་རྒྱུ་ནས་དེ་ནས་ནད་ཚང་མ་ཐམས་ཅད་དང་པོ་སྔོན་འགྲོ་བྱེད་པ་རླུང་གིས་བྱེད། དེ་ནས་བར་དུ་དངོས་གཞི་གི་འགྱུར། ཐ་མ་མཇུག་བསྡུ་བྱེད་མཁན་ཡང་རླུང་གིས་བྱེད། རླུང་གི་ནད་དེ་ནི་གདུག་རྩུབ་ཆེ་ལ་མང་བ། དེ་འདྲ་ཡིན་དུས་འདི་རྩ་བོ་ད་ཤིན་ཏུ་ནས་ཀྱང་མང་ཤོས་དེ་རེད་འདུག་བ། རྩ་80་བར་དུ་ཡོད་རེད། དེ་རླུང་གི་ཁམས་རྣམས་འཁྲུག་པར་བྱེད་པ་ཡིན་ཟེར། དེ་ནས་གསང་བ་ཡི་ནང་རིམ་དེ་ད་ལྟ་གསང་བའི་རྩ་འཁོར་32་ཡོད་པའི་ནང་ནས་ཕྱི་རིམ་གྱི་ཐོག་ལ་ད་ལྟ་ཡང་རྩ་འདབ་16་ཡོད་པ། ད་ཡང་ནང་གི་དེ་ནས་ནང་རིམ་དེའི་ནང་ལ་ཡང་གསང་བའི་གི་ནང་ལ་ཐུན་མོང་མ་ཡིན་པ་གི་དམིགས་བསལ་གྱི་ཡང་རྩ་འདབ་16་ཡོད། རྩ་འདབ་16་ཡོད་པ་དེའི་ནད་ཀྱི་དེ་ཡིན་དུས་གསང་བའི་གི་ནད་དེ་ཡང་མང་བ་གི་གྲས་འདྲ་བོ་ཅིག་རེད་བསྡད་ཡོད་རེད། དེ་ཡིན་དུས་གསང་བའི་གི་ནང་རིམ་གྱི་དེ་ནི་རྩ་16་པོ་དེ་ནི་གཅིག་ནི་དེ་ནི་མདུད་པ་བཅད་པ་ཡིན། མདུད་པ་ཟེར་གྱི་དེ་ནད་དེ་རླུང་མཁྲིས་པ་བད་ཀན་གསུམ་ཀ་འདུས་པ་ཟེར་ནི་རེད། གཉིས་ཡིན་ན་ལྡན་པ་ཟེར་གྱི་ཡོད་རེད། གསུམ་ཡིན་ན་འདུས་པ་ཟེར་གྱི་ཡོད་རེད། གཅིག་ཡིན་ན་རྐྱང་པ་ཟེར་གྱི་ཡོད་རེད། ནད་ལ་རྐྱང་པ། ལྡན་པ། འདུས་པ་གསུམ་གྱི་ནང་ནས་འདི་རླུང་མཁྲིས་བད་ཀན་གསུམ་ཀ་སྐྱེད་པར་བྱེད་པ་དེ་འདུས་པ་ཟེར་གྱི་ཡོད་རེད། དེ་ནི་དེ་ལྟ་བུའི་ནད་སྐྱེད་པར་བྱེད་པ་ཡིན་ཟེར། ད་དེ་ནད་སྐྱེད་བྱེད་ཀྱི་རྩ་དེ་ཐམས་ཅད་ཡིན་ཟེར། ནད་དེ་སྐྱེད་པར་བྱེད་པའི་གི་དུས་སུ་ནད་ཅི་འདྲ་གི་སྐྱེ་འོང་རེད་ཟེར་ལེ་ཡིན་ན། འཕེལ་ཟད་འཁྲུགས་པ་གསུམ་བྱེད་འགྲོ་རེད། ཡང་ན་འཕེལ་འགྲོ་གི་རེད། དཔེར་ན་ལུས་ལ་ཡོད་དགོས་པའི་རླུང་དེ་དེ་ཚད་ཀྱི་དེ་ནས་ཚད་ཀྱི་ལྟར་དུ་བསྡད་པ་ཡིན་ན་ནད་མེད་ཐ་མལ་དུ་གནས་པ་རེད། དེ་ལས་མང་སོང་ན་རླུང་འཕེལ་བ་རེད། དེ་ལས་ཉུང་སོང་ན་རླུང་ཟད་པ་རེད། དཔེར་ན་རླུང་འཕེལ་འོང་དུས་དེ་ནས་ལུས་ཁམས་ཡར་བཀྱག་ནས་གཉིད་མི་ཁུག་མི་གཏོང་། དེ་ནས་སེམས་མི་བདེ་མི་གཏོང་། ས་འདུག་མི་ཚུགས་མི་ཅན། འོ་དེ་འདྲ་བྱས་ནས་ཡང་ནས་ཟང་ངེ་ཟིང་ངེ་བྱེད་པ་དེ་རླུང་འཕེལ་བའི་གི་དེ་ནད་རེད། རླུང་ཟད་འགྲོ་དུས་འགུལ་སྐྱོད་ཚང་མ་ཐམས་ཅད་རླུང་གི་བྱེད་པ་ལ་བརྟེན་ནས་བྱེད་དགོས་པ་ཡིན་དུས་ཚད་གཞི་དེ་དཔེ་ཆ་བཞག་པ་ཡིན་ན། རླུང་གི་ལྡང་ཚད་རང་གི་ལྒང་ཕུག་གང་ཟེར་དུས་ལྒང་པ་གཅིག་གང་ཆེན་པོ་དེའི་གང་ཚད་ཀྱི་ལུས་ཕྱི་ནང་སྟོད་སྨད་ལ་དུས་རྒྱུན་དུ་ཡོད་ན་འགྲིག་གི་ཡོད་རེད། ད་དེ་ལས་ཉུང་དེ་དེ་རིགས་གང་ཚད་མ་གཏོགས་མེད་ན་དེ་ལུས་ལ་འགུལ་སྐྱོད་བྱེད་རྒྱུ་མེད་མི་ཆགས། དེ་ནི་གཟུགས་པོ་ཉོབ། དེ་ནི་བདེ། འོ་དེ་འདྲ་ཞིག་གི་རླུང་ཟད་འགྲོ་གི། ཡང་ན་འཁྲུགས་ནས་ད་ནི་ད་རླུང་ཕན་ཚུན་དཔེར་ན་འདིའི་ནང་དུ་བསྡད་དགོས་པའི་གི་རླུང་དེ་དེར་མ་བསྡད་པ་བྱས་ནས་འདིར་འགྲོ། ཡང་འདི་ན་བསྡད་དགོས་པའི་གི་རླུང་དེ་དེར་མ་འགྲོ་བར་གཞན་དུ་འགྲོ། དེ་འདྲ་བྱེད་པ་དེ་ལ་འཁྲུགས་ཟེར་གྱི་ཡོད། དེ་ནི་འཕེལ་བ། ཟད་པ། འཁྲུགས་པ། གང་ཡང་རུང་བ་ཞིག་བྱེད་དུས། དེ་ནས་ནད་སྐྱེད་པར་བྱེད་ཟེར་གྱི་དེ་དེ་ལ་བརྟེན་ནས་དེ་ནི་འཕེལ་ཟད་འཁྲུགས་པ་རྣམ་པ་གསུམ་རེད། མང་ཆེ་བ་ཐམས་ཅད་འཁྲུགས་པའི་གི་ནད་འདྲ་བོ་དེ་འདྲ་རེད། དེ་ཡིན་དུས་དེ་ནི་དེ་སྐྱེད་བྱེད་ཀྱི་རྩ་དེ་ཐམས་ཅད་ནི་དེ་ནི་ད་འཁོར་ལོ་བཞི་ཕྱི་རིམ་ལ་གནས་པ་དང་གསང་བའི་འཁོར་ལོ་ལ་ནང་རིམ་ལ་ཡང་ཐུན་མོང་མ་ཡིན་པའི་འཁོར་ལོ་16་ཡོད། རྩ་འདབ་16་ཡོད། དེའི་ནད་སྐྱེད་པར་བྱེད་པ་དེ་རྩ་འདབ་དེ་ཐམས་ཅད་ལ་བརྟེན་ནས་ནད་སྐྱེད་པར་བྱེད་པ་ཡིན་ཟེར། དེ་ནས།